མུ་མཐུད་ནས་ད་ང་རང་ཚོ་སློབ་སྦྱོང་གནང་ཡག་ལ་རྡོ་རྗེ་གཟུངས་18པ་འདི་རེད། 18པ་འདི་ལ། རྟོགས་ལྡན་ལ་ཐབས་ལམ་ལ་སོགས་ལྷག་པར་དགོས་བྱ་བ་འདི་ཞུ་ཟེར། ད་ཚིགས་བཅད་ནང་ལ་རྟོགས་ལྡན་ལ་ཡང་ཐབས་ལམ་ལྷག་པར་དགོས་ཟེར་ཏེ་བྱས། དེ་ལ་སྤྱིར་ཁམས་གསུམ་གྱི་འཁོར་བ་སྤོང་བ་ལ་མངོན་རྟོགས་དགོས་ཟེར། ད་ཁམས་གསུམ་གྱི་འཁོར་བ་འདི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་འདི་སྤོང་བར་བྱེད་པ་ལ་ནི་དེ་སྤོང་བར་བྱེད་པའི་མངོན་རྟོགས། མངོན་པར་རྟོགས་པ་དག་ཅིག་རང་ལམ་རང་གི་རྒྱུད་ལ་བསྟེན་དགོས་ཀྱི་རེད་གསུངས་པ་ཡིན་པ་འདྲ། མངོན་རྟོགས་སྐྱེ་བར་བྱེད་པའི་ཐབས་སུ། བཅོམ་ལྡན་འདས་ཀྱིས་གསང་སྔགས་རྡོ་རྗེ་ཐེག་པ་གསུངས། ད་སྤྱིར་བཏང་གི་མངོན་རྟོགས་ཟེར་མཁན་དེ་ལ་མདོ་སྔགས་གཉིས་ཆར་ལ་མངོན་རྟོགས་དེ་ཡོད་རེད་བ། ད་ཡིན་ན་ཡང་དེ་ནི་དཔེར་ན་གསང་སྔགས་ཀྱི་ཐོག་ནས་བཤད་པ་ཡིན་ན། དེ་ནི་གསང་སྔགས་ཀྱི་ཐོག་ནས་བསྐྱེད་རྫོགས་ཀྱི་ཉམས་ལེན་ལ་སོགས་པ་དེ་འདྲ་གསུངས་ཡོད་རེད་བ། དེ་གསུངས་པ་རེད་གསུངས་པ་ཡིན་པ་འདྲ། དེ་ཡི་བརྗོད་བྱ་མཐར་ཐུག་དབང་དང་བསྐྱེད་རྫོགས་གཉིས་ལས། གསང་སྔགས་རྡོ་རྗེ་ཐེག་པ་དེ་ཡི་བརྗོད་བྱ་མཐར་ཐུག་བྱས་པ་ཡིན་ན་དེ་ནི་སྨིན་བྱེད་ཀྱི་དབང་དང་། དེ་ནི་གྲོལ་བྱེད་ཀྱི་ཐོག་ནས་དེ་ནི་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་གཉིས་ཡོད་རེད། དེ་ཡིན་དུས་བསྐྱེད་རིམ་གཞིར་གྱུར་པ་ཡིན་ཟེར་ན་དང་པོ་བསྐྱེད་པའི་རིམ་པ་སྒོམ་ཡག་དེ་གལ་ཆེན་པོ་རེད་གསུངས་པ་ཡིན་པ་འདྲ། ད་རྫོགས་རིམ་དེ་ལ་ཡང་མཚན་བཅས་དང་མཚན་མེད་གཉིས་ལས། ད་རྫོགས་རིམ། མཚན་མེད་དེ་སྐྱེ་མེད་ཕྱག་རྒྱ་ཆེན་པོ་ཡིན་ལ། རྫོགས་རིམ་མཚན་བཅས་ནི་ནཱ་རོ་ཆོས་དྲུག་ལ་སོགས་པ་ནི་ཐབས་ལམ་རྣམས་ཡིན་པས། རྟོགས་པ་མ་སྐྱེས་ཀྱི་བར་དུ་རྟོགས་པ་སྐྱེ་བའི་ཐབས་སུ་དགོས་པས་ན་ཐབས་ལམ་ཞེས་བྱ་བ་ཡིན་ལ། ད་ཐབས་ལམ་ཟེར་མཁན་དེ་ག་རེ་ཟེར་ན། རང་གི་རྒྱུད་ལ་ད་ཅིག་མངོན་རྟོགས་ཅིག་ད་མངོན་པར་རྟོགས་པའི་ཡེ་ཤེས་ཅིག་རྒྱུད་ལ་སྐྱེ་ཡག་གི་ཆེད་སུ་དེ་ནི་ཐབས་ཅིག་གསུངས་པ་རེད། དེ་ཡིན་དུས་ཐབས་ལམ་ཟེར་བྱས་ནས་བཤད་པ་རེད་བ་གསུངས་པ་ཡིན་པ་འདྲ། ཐབས་ལམ་ཞེས་བྱ་བ་ཡིན་ལ། དེ་ལྟ་བུའི་ཐབས་ལམ་དེ་ནི་རྟོགས་པ་སྐྱེས་ཕྱིན་ཆད་ལ་ཐབས་ལམ་དེ་དགོས་པ་མེད་དེ། དཔེར་ན་སྟོན་ཐོག་ཁྱིམ་དུ་ཆུད་པའི་ཞིང་ངམ། ཆུ་བརྒལ་བའི་གྲུ་དང་འདྲ་ཟེར་བ་ཤིན་ཏུ་མང་བ་ཡོད་དོ་ཟེར། ད་དཔེར་ན་ང་རང་ཚོ་ཞིང་ཁ་ཅིག་བཏབ་ནས་དེའི་སྟོན་ཐོག་དེ་ཡར་ཁྱིམ་ལ་བསྡུས་ཚར་བའི་རྗེས་ལ་དེ་ནི་ཞིང་དེ་ལ་ཡར་ད་སྟོན་ཐོག་ནི་བསྡུས་ཚར་རེད། ཁོ་བདག་པོ་རྒྱག་དགོས་ཡ་གི་ཡོད་མ་རེད་བ། དེ་ཡིན་དུས་དེ་འདྲས་དང་། ཡང་ན་ཆུ་བརྒལ་ཟིན་པའི་དེ་ནི་གྲུ་དང་། ཨ་ནི་ཟམ་པ་ལྟ་བུ་ཅིག་རེད་ཟེར། ད་དེ་འདྲས་ཟེར་ནས་ད་ཅིག་རྟོགས་པ་མ་སྐྱེས་བར་དུ་ཐབས་ལམ་ཉམས་ལེན་བྱེད་དགོས་རེད། རྟོགས་པ་སྐྱེས་ཚར་ནས་དེ་ནི་ཐབས་ལམ་ཉམས་ལེན་དགོས་ཡ་ཡོད་མ་རེད། ད་ཁོ་སོ་སོ་བསྒྲུབ་བྱའི་དོན་དག་དེ་ནི་དམིགས་ཡུལ་དེ་ནི་གྲུབ་ཚར་རེད་བ་ཟེར་གྱི། ད་དེ་འདྲས་ཅིག་གཞི་ཚུལ་དེ་འདྲས་འཛིན་མཁན་ཁག་ཅིག་ཡོད་ཡིན་པ་རེད་བ། ཤིན་ཏུ་མང་བར་ཡོད་དོ། ད་དེ་འདྲས་གསུང་མཁན་དཔེ་མང་པོ་ཡོད་རེད་གསུངས་པ་འདྲ། འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་མགོན་པོའི་དགོངས་ཚུལ་ལ། ལྷག་པར་ཡང་རྟོགས་ལྡན་ལ་ཐབས་ལམ་ལ་སོགས་པ་ཤིན་ཏུ་དགོས་ཏེ་ཟེར། ད་རྟོགས་ལྡན་ལ་ཐབས་ལམ་ལྷག་པར་དགོས་གསུངས་པ་ཡིན་པ་རེད། རྟོགས་ལྡན་དེ་གང་གིས་མཐོང་བ་དང་ཐོས་པ་ཙམ་གྱིས་ཀྱང་དེ་དག་གི་དུག་གསུམ་གྱི་སེམས་ཞི་ནས། ཞི་གནས་དང་ལྷག་མཐོང་གི་ཏིང་ངེ་འཛིན་རྒྱུད་ལ་སྐྱེ་ནུས་པའི་ཡོན་ཏན་དགོས། འོ་ད་ཡིན་དུས་རྟོགས་པ་དང་ལྡན་པའི་གང་ཟག་དེ། ཨ་ནི་ད་རང་ལ་རྟོགས་པ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། གཞན་སེམས་ཅན་ལ་ཕན་ཐོགས་པ་དགོས་རེད། དེ་ཡིན་དུས་ད་རང་ཉིད་ཀྱི་རྒྱུད་ལ་སྤངས་རྟོགས་ཡག་པོ་ཅིག་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ད་དུང་སེམས་ཅན་གཞན་གྱིས་ད་ཅིག་རྟོགས་ལྡན་དེ་མཐོང་བའི་སྐབས་ལ་དེ་ནི་སེམས་ཀྱི་ཉོན་མོངས་པ་དུག་གསུམ་ཞི་ཐུབ་པ་དང་། དེ་ནི་ལྷག་མཐོང་དང་ཞི་གནས་ལྷག་མཐོང་གི་ཏིང་འཛིན་རྒྱུད་ལ་སྐྱེ་ནུས་པ་དེ་འདྲས་ཀྱི་ཨ་ནི་ཡོན་ཏན་དགོས་ཀྱི་རེད་གསུངས་པ་ཡོད་པ་འདྲ། ཡོན་ཏན་དེ་སྒྲུབ་པ་ལ་ཐོག་མར་རྫུ་འཕྲུལ་དགོས། དེ་ལྟ་བུའི་ཡོན་ཏན་དེ་སྒྲུབ་པར་བྱེད་པ་ལ་ཐོག་མར་རྫུ་འཕྲུལ་དགོས་ཀྱི་རེད། རྫུ་འཕྲུལ་ཡ་མ་ཟུང་སྣ་ཚོགས་སྒྲུབ་པ་ལ་གཏུམ་མོ་དགོས། རྫུ་འཕྲུལ་སྒྲུབ་ཡག་གི་རྒྱུ་གཙོ་བོ་འདྲ་པོ་ཅིག་ད་ཐབས་ལམ་ནས་བཤད་པ་ཡིན་ན་གཏུམ་མོ་དེ་གལ་ཆེན་པོ་རེད་གསུངས་པ་ཡིན་པ་འདྲ། གཏུམ་མོ་དགོས། གཏུམ་མོ་དེ་ཡང་ཡོན་ཏན་སྐྱེད་པར་བྱེད་པའི་རྒྱུ་བསམ་གཏན་གྱི་དངོས་གཞི་ཡིན་ཏེ། ད་གཏུམ་མོ་དེ་ཡོན་ཏན་སྐྱེད་བྱེད་ཀྱི་རྒྱུ་དེ་ཡང་དངོས་གནས་བྱས་ན་ཐོག་མར་ཞི་གནས་ཀྱི་བསམ་གཏན་ཅིག་དགོས་ཀྱི་རེད། དེ་ཡིན་དུས་བསམ་གཏན་གྱི་དངོས་གཞི་ཡིན་ཏེ། རིན་ཆེན་ཕྲེང་བ་ལས། བསམ་གཏན་གྱི་དངོས་གཞི་མ་ཐོབ་པར་ཆོས་ཉིད་རྟོགས་ཀྱང་ཡོན་ཏན་མེད། དེ་བས་གཏུམ་མོ་བསྒོམ་པར་བྱ་ཞེས་གསུངས་པས། ད་ཆོས་ཉིད་རྟོགས་ནས་ད་ཅིག་མངོན་རྟོགས་ནས་ཐོག་ནས་བཤད་པ་ཡིན་ན་ཁོ་རང་དཔེར་ན་སེམས་ཀྱི་གནས་ལུགས་འདྲ་བོ་ཅིག་མཐོང་ཐུབ་པ། དེ་འདྲས་ཅིག་ཡོད་པ་ཡིན་ན་ཡང་ཨ་ནི་ཐབས་ལམ་མ་བསྒོམས་པ་ཡིན་ན་ཨ་ནི་ད་ཡོན་ཏན་དེ་ག་སྐྱེ་ཐུབ་ཀྱི་མ་རེད། བསམ་གཏན་གྱི་དངོས་གཞི་བསྒོམ་དགོས། སྤྱིར་ཐབས་ལམ་ཐམས་ཅད་བསྒོམ་དགོས། དེ་ཡིན་དུས་ད་ཞི་གནས་དེ་གལ་ཆེན་པོ་ཡིན་པ་རེད་བ། དེ་ཡིན་དུས་ཙང་ནས་བསམ་གཏན་གྱི་དངོས་གཞི་བསྒོམ་དགོས། སྤྱིར་ཐབས་ལམ་ཐམས་ཅད་བསྒོམ་དགོས། ཐབས་ལམ་གྱི་ཁོངས་སུ་ཐབས་ཀྱི་དགེ་བའི་རྩ་བ་མ་ལུས་པ་འདུས་པས། ད་སྤྱིར་བཏང་གི་ཐབས་ལམ་ཟེར་གསུངས་ཡོང་དུས་ཙང་ནས་དེའི་ནང་ལ་དེ་ནི་ཐབས་སུ་གྱུར་བའི་ད་བསོད་ནམས་ཀྱི་ཚོགས་བསགས་ཡག་འདི་ག་ཐམས་ཅད་ཀྱང་དེའི་ནང་འདུས་ཡོང་གི་རེད་གསུངས་པ་ཡིན་པ་འདྲ། འདུས་པས། རྟོགས་ལྡན་དེ་ཐབས་མཁས། ཐབས་མཁས་སྒོ་གསུམ་གྱིས་མི་ཁྱབ་པ་ལ་འཇུག་དགོས་ཏེ། ད་འདི་གསུང་དགོས་ཟེར་བ། སྟོང་ལྡན་དེས་ཟེར་བ། ཐབས་ལ་མཁས་པའི་སྒོ་བསམ་གྱིས་མི་ཁྱབ་པ་ལ་འཇུག་དགོས་ཀྱི་རེད། འཇུག་དགོས་ཏེ། གཏོང་བ་རྒྱ་ཆེན་པོའི་སྒོ་ནས། དེ་ནི་སྦྱིན་པ་ལ་སོགས་པ་གཏོང་བ་རྒྱ་ཆེན་པོའི་སྒོ་ནས་ཕ་རོལ་ཏུ་ཕྱིན་པ་བཅུ་ཆར་ཟེར་ད། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ། དེ་ནི་ཐབས་སྟོབས་སྨོན་ལམ་ཡེ་ཤེས་རེད་བ། ད་དེ་ཕར་ཕྱིན་བཅུ་གསུངས་ཡོང་དུས་ཨེ་ནི་བཅུ་ཆར་ཉམས་སུ་བླངས་པས་ཟེར། ད་དེ་འདྲའི་གི་རྒྱུ་ཕར་ཕྱིན་བཅུ་ཉམས་སུ་བླངས་པས་དེ་ནི་འབྲས་བུ་དེ་ལ་དབང་རྣམ་པ་བཅུ་ཐོབ་ཀྱི་རེད། དབང་རྣམ་པ་བཅུ་ད་ང་རང་ཚོ་ནམ་རྒྱུན་གསུང་ཡག་དེ་ཡིན་པ་འདྲ། དེ་ནི་དབང་བཅུ་དཔེར་ན་ཚེ་ལ་དབང་བ། དེ་ནི་སེམས་ལ་དབང་བ། ཡོ་བྱད་ལ་དབང་བ། ལས་ལ་དབང་བ། སྐལ་བ་ལ་དབང་བ། མོས་པ་ལ་དབང་བ། སྨོན་ལམ་ལ་དབང་བ། རྫུ་འཕྲུལ་ལ་དབང་བ། ཡེ་ཤེས་ལ་དབང་བ། ཆོས་ལ་དབང་བ་ཟེར་ད་ནམ་རྒྱུན་དབང་བཅུ་གསུང་ཡག་ཅིག་འདུག་བ། འོ་ད་དེ་འདྲས་ཀྱི་དབང་བཅུའི་ཡོན་ཏན་འདི་གས་དེ་ད་སྤྱིར་བཏང་གི་ས་བདུན་པ་བྱང་ཆུབ་སེམས་དཔའ་ནས་ཡོང་གི་ཡོད་ས་རེད། ཨ་ནི་དེ་ནས་དག་ས་གསུམ། ཨ་ནི་དེ་ནས་སངས་རྒྱས་ཀྱི་ས་ལས་དབང་བཅུ་ཐོབ་ཀྱི་ཡོད་རེད་བ། དེ་ཡིན་དུས་དབང་རྣམ་པ་བཅུ་ཐོབ་དགོས་ཀྱི་ཡོད་རེད་གསུངས་རེད། ད་དབང་བཅུ་ཐོབ་པའི་རྒྱུ་སྤྱིར་ཕར་ཕྱིན་བཅུ་ཚང་བ་ལ། བྱེ་བྲག་ཏུ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ཟེར། ད་ད་ལྟའི་ཅིག་དབང་བཅུ་ཟེར་མཁན་དེ་ཐོབ་པར་བྱེད་པ་ལ་རྒྱུ་ཕ་རོལ་ཏུ་ཕྱིན་པ་བཅུ་ཆ་དགོས་ཀྱི་ཡོད་རེད་ཟེར། རེད་དེ་ཡིན་ནའི་དེའི་ནང་ནས་ད་བྱེ་བྲག་ཏུ་ཨ་ནི་ཚུལ་ཁྲིམས་ཀྱི་ཕར་ཕྱིན་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་གསུང་གི་ཡོད་ས་རེད། ཕ་རོལ་ཏུ་ཕྱིན་པ་ཡིན། དེ་ལྟར་དཀར་ཕྱོགས་ཀྱི་དགེ་བའི་རྩ་བ་ཐམས་ཅད་རྫོགས་པར་ཉམས་སུ་བླངས་པས་ཟེར། ད་དཀར་པོ་ཕྱོགས་ཀྱི་དགེ་བའི་རྩ་བ་ཐམས་ཅད་ཉམས་སུ་བླངས་ན་དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་བཞིན་དུ་ཐམས་ཅད་མཁྱེན་པར་གྱུར་ཀྱང་། ཚོགས་རྣམ་པ་གཉིས་ཀྱིས་ཆོག་མི་ཤེས་པར་བཟང་པོ་སྤྱོད་པ་རྒྱུན་གྱི་སྤྱོད་པ་དེ། སྟོང་ཉིད་རྒྱུ་འབྲས་སུ་འབྱུང་བས་ཟེར། ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལྟ་བུ་དེ་ནི་དཔེ་ཁོ་རང་ཅིག་ཐུགས་རྣམ་མཁྱེན་གྱི་ཡེ་ཤེས་ད་དེ་འདྲའི་མངོན་དུ་གྱུར་ཚར་རེད་དེ། ཡིན་ན་ཡང་ད་དུང་ཨེ་ནི་ཅིག་ཚོགས་རྣམ་པ་གཉིས་ལ་དེ་ནི་དཔེ་ཚིམ་པ་མེད་པ། ད་དཔེ་མི་བསམ་གྱིས་མི་ཁྱབ་པའི་རྒྱ་ཆེན་པོ་དེ་འདྲ་བསགས་གནང་གི་ཡོད་རེད་གསུང་གི་ཡོད་ས་རེད། དེ་ག་རེ་བྱུང་ནས་ཡོང་བ་རེད་ཟེར་ན། སྟོང་ཉིད་རྒྱུ་འབྲས་སུ་ལྡང་བའི་དེ་འདྲས་ཀྱི་ལག་རྗེས་ཅིག་རེད། འདི་རྟོགས་པས། དེ་ལྟར་མི་འབྱུང་ཁ་མེད་པ་ཡིན་པས་ཟེར། ད་སྟོང་ཉིད་རྒྱུ་འབྲས་སུ་ལྡང་བ་ཡིན་ན་དེ་འདྲས་ཅིག་མ་བྱུང་བ་ཐབས་མེད་པ་རེད། དེས་ན་ཆོས་ཉིད་དོན་དམ་པའི་བདེན་པ་དེ་ཇི་ལྟ་བ་བཞིན་དུ་རྟོགས་པའི་ཚེ། སེམས་ཅན་རྣམས་ཀྱིས་མ་རྟོགས་པའི་ཕྱིན་ཅི་ལོག་ཏུ་འཁྲུལ་པ་རྣམས། རང་ཉིད་ཀྱི་མ་དྲིན་ཅན་ཡིན་པས་ཟེར། ད་ཕྱིན་ཅི་ལོག་ཏུ་འཁྲུལ་པའི་ད་སེམས་ཅན་དེ་ཐམས་ཅད་རང་གི་དྲིན་ཅན་གྱི་མ་རེད་གསུངས་པ་ཡིན་པ་འདྲ། མ་དེ་རྣམས་སྡུག་བསྔལ་གྱིས་མནར་བར་མཐོང་ནས། མ་དེ་རྣམས་ཀྱི་སྐྱབས་མགོན་དུ་བུ་རང་ཉིད་ཀྱིས་མ་བྱས་ན། དེ་ནི་མ་དེ་དག་སྐྱོབ་པ་པོ་གང་ཟག་གཞན་ཞིག་མེད་པས་ཤེས་པ་དང་། སྡུག་བསྔལ་དེ་ལས་ཐར་བར་བྱེད་པ། ད་མ་དེ་དག་སྡུག་བསྔལ་ལས་ཐར་བར་བྱེད་པ་ལ་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་མ་རྟོགས་ན། འཁོར་བ་ལས་ཐར་བའི་ཐབས་གཞན་མེད་པར་ཤེས་ནས་གཞན་དོན་རྒྱ་ཆེན་པོ་ལ་འཇུག་སྟེ། ད་དེ་ཡིན་པ་འདྲ། གཞན་དོན་རྒྱ་ཆེན་པོ་ལ་འཇུག་ཡག་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ལས་ཐར་ཡག་གི་ཆེད་དུ་རེད། དེ་ཡིན་དུས་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ལས་སྒྲོལ་བར་བྱེད་པ་ལ། དེ་ནི་མ་སེམས་ཅན་དེ་ཐམས་ཅད་ཀྱང་ཁོ་རང་ཚོ་རང་གི་རྒྱུད་ཀྱི་ཡེ་ཤེས་དེ་མངོན་དུ་གྱུར་ཐུབ་པ་ཅིག་ཨ་ནི་བྱེད་དགོས་ཀྱི་རེད། དེ་བྱེད་ཡག་གི་ཆེད་དུ་དེ་ནི་ཐབས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡག་དང་། ཨ་ནི་དེ་འདྲས་ཀྱི་དགོས་ཀྱི་རེད་གསུངས་པ་ཡིན་པ་འདྲ། གཞན་དོན་རྒྱ་ཆེན་པོ་ལ་འཇུག་སྟེ། འཇིག་རྟེན་མགོན་པོའི་ཞལ་ནས། འཇིག་རྟེན་མགོན་པོའི་ཞལ་ནས། བྱ་བྱེད་ཉེས་པའི་རྩ་བ་ཡིན་ན་ཡང་། དབྱེར་མེད་རྟོགས་པའི་རྣལ་འབྱོར་དབང་ཕྱུག་ཚོ། བྱ་བ་རླབས་ཆེན་སྒྲུབ་པ་རྣལ་འབྱོར་འཇུག། གཉིས་མེད་རྟོགས་པའི་སེམས་འདི་བློ་རེ་འཐད། ད་སྤྱིར་བཏང་ནས་ཅིག་བྱ་བྱེད་ཟེར་མཁན་དེ་ཉེས་པ་སྐྱེ་ཡག་གི་རྩ་བ་གཅིག་ད་རེད་ཟེར། རེད་དེ་ཡིན་ན་ཡང་། ད་ཡིན་ནའི་ད་ཅིག་སྣང་སྟོང་དབྱེར་མེད་རྟོགས་བསྡད་པ་དང་། ཨེ་ནི་ད་ག་ནང་བཞིན་གྱི་ཅིག་ཐབས་ཤེས་ཟུང་དུ་འཇུག་པ་དང་། སྟོང་ཉིད་སྙིང་རྗེ་དབྱེར་མེད་རྟོགས་པའི་དེ་འདྲའི་གི་རྣལ་འབྱོར་པ་དབང་ཕྱུག་ཚོའི་ངོས་ནས་བཤད་པ་ཡིན་ན། ཨེ་ནི་བྱ་བ་རླབས་པོ་ཆེ་དེ་འདྲའི་ཅིག་ལ་འཇུག་ཡག་དེ་ད་དངོས་གནས་རང་གི་ཉམས་ལེན་རྣལ་འབྱོར་དེ་ལ་འཇུག་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་དེ་ནི་གཉིས་སུ་མེད་པ་རྟོགས་པའི་སེམས་དེ་བློ་བདེ་པོ་ཅིག་རེད་གསུང་གི་ཡོད་པ་འདྲ། གཉིས་སུ་མེད་ན་བློ་རེ་བདེ་གསུང་ཡ་དེ་འདྲ། ཞེས་པ་དང་། སློབ་དཔོན་འཕགས་པའི་ཞལ་ནས། ད་མགོན་པོ་ཀླུ་སྒྲུབ་རེད་བ། སློབ་དཔོན་འཕགས་པའི་ཞལ་ནས། དེ་ལྟར་རྣལ་འབྱོར་པ་རྣམས་ཀྱིས། སྟོང་ཉིད་འདི་ནི་བསྒོམ་བྱས་ན། བློ་ནི་གཞན་དོན་ལ་དགའ་བར། འགྱུར་བ་ཉིད་དུ་ཐེ་ཚོམ་མེད། ད་རྣལ་འབྱོར་པ་རྣམས་ཀྱིས་སྟོང་པ་ཉིད་ཀྱི་དོན་འདི་བསྒོམ་ཡོང་པའི་ཚེ་ན། དེ་ནི་ད་དེ་སྟོང་ཉིད་སྙིང་རྗེའི་རང་མདངས་སུ་ཤར་ཡོང་དུས་རྩ་ནས། དེ་ནི་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་པའི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་ཅིག་འཁྲུངས། ཨ་ནི་དམིགས་པ་མེད་པའི་སྙིང་རྗེ་ཆེན་པོ་འཁྲུངས་ཡོང་དུས་རྩ་ནས། ཨ་ནི་སེམས་ཅན་གཞན་དོན་བྱེད་པ་ལ་ཡ་དེ་ནི་པའི་དགའ་ཞིང་སྤྲོ་བཞིན་དུ། དེ་ནི་ཝང་པ་པད་མཚོ་ལ་འཇུག་པ་ནང་བཞིན་དེ་འདྲ་ཡོང་གི་རེད་གསུང་གི་ཡོད་ས་རེད། འགྱུར་བ་ཐེ་ཚོམ་མེད་ཅེས་པ་དང་། བྱམས་མགོན་གྱི་ཞལ་ནས། ད་བྱམས་པ་མགོན་པོའི་ཞལ་ནས། མགོ་ལ་སེམས་ཅན་ཁུར་ཆེན་ཁྱེར་བ་ཡི། སེམས་དཔའ་མཆོག་རྣམས་དལ་གྱིས་འགྲོ་མི་མཛེས། ད་སྤྱིར་བཏང་གི་སྟོང་ཉིད་རྟོགས་སོང་ཟེར་བྱས་ནས་དེ་ནི་ཅིག་སེམས་ཅན་གྱི་དོན་ལ་ཡ་སེམས་ཁུར་ཁྱོན་ནས་མ་བྱས་ན་འགྲིག་གི་མེད་པ་རེད་མོད་ར། དེ་ཡིན་དུས་ད་སྟོང་ཉིད་རྟོགས་པ་དེ་གཞིར་བཞག་གི་ཐོག་ནས་སྟོང་ཉིད་སྙིང་རྗེ་དང་ཟུང་དུ་འཇུག་ནས། ད་དངོས་གནས་སྡུག་བསྔལ་གྱིས་མནར་བསྡད་པའི་སེམས་ཅན་དེ་ཐམས་ཅད་ད་ཡང་ཅིག་ཐར་པའི་ལམ་དུ་འདྲེན་ཐུབ་པ། ཨ་ནི་ཐམས་ཅད་མཁྱེན་པའི་ལམ་དུ་འདྲེན་ཐུབ་པ། ད་དེ་འདྲའི་ཅིག་གི་ད་ཁུར་ཆེན་པོ་ཅིག་ཁྱེར་བསྡད་པའི་བྱང་ཆུབ་སེམས་དཔའ་ཅིག་གི་ངོས་ནས་བཤད་པ་ཡིན་ན། ད་ཅིག་སོ་སོ་ཅིག་ད་སྐྱིད་པོ་ལྷོད་པོ་དལ་པོ་འདྲ་ཅིག་སྡོད་ཡག་གི་གོ་སྐབས་ཡོད་མ་རེད་ཟེར་ཏེ། བསྡད་པ་ཡིན་ནའི་མཛེས་པོ་ཡོད་མ་རེད་ཟེར། ག་རེ་ཟེར་ན། ཕ་རོལ་སེམས་ཅན་པ་འདི་གས་དེ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཅིག་གིས་མནར་བསྡད་ཡོད་རེད། དེ་མནར་བསྡད་པའི་སྒང་ལ་ཨ་ནི་རང་ཉིད་དེ་ཅིག་ག་གེ་མེད་བསྡད་པའི་བཟོ་འདྲ་ཅིག་ཅིག་ལྷོད་ལྷོད་བྱས་བསྡད་ཡག་གི་དེ་གོ་སྐབས་མི་འདུག་ཨང་གསུང་གི་ཡོད་ས་རེད། ཞེས་གསུངས་པས། གཞན་དོན་རྒྱ་ཆེན་པོ་ལ་འཇུག་དགོས་པས། ད་དེ་ལྟ་བུའི་གཞན་དོན་སྒྲུབ་བྱེད་ཀྱི་རྒྱུ་དཀར་ཕྱོགས་དགེ་བའི་རྩ་བ་ཐམས་ཅད་ལ་ངོམས་པ་མེད་པར་ཡོན་ཏན་གོང་མ་དེ་རྣམས་སྒྲུབ་དགོས་ཏེ་ཟེར། ད་སྤྱིར་བཏང་གི་དཀར་པོ་ཕྱོགས་ཀྱི་དགེ་བའི་རྩ་བ་ཐམས་ཅད་ལ་ཡང་ཅིག་ངོམས་པ་མེད་པ། དེ་འདྲའི་ཅིག་གི་སྒོ་ནས་སྒྲུབ་དགོས་ཀྱི་རེད་དེ་གསུང་གི་ཡོད་ས་རེད་བ། ས་དང་པོ་ནས་མཉམ་པ་ཉིད་རྟོགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱང་ས་སྦྱོང་བ་ལ་སོགས་པའི་རྒྱུ་མཐའ་ཡས་པ་བསྒྲུབས་ནས་ཡོན་ཏན་གྱི་བཀོད་པ་བསམ་གྱིས་མི་ཁྱབ་པ་སྟོན་པ་ཡིན་ཟེར་བ་ད་འདི་རང་ཡིན་པ་རེད། ད་དཔེར་ན་ས་དང་པོ་ཐོབ་པའི་བྱང་ཆུབ་སེམས་དཔའ་ཅིག་ཡིན་ནའི་ཨ་ནི་ཁོ་རང་མཐོང་ལམ་གྱི་ད་དེ་འདྲའི་གི་ཡེ་ཤེས་མངོན་དུ་གྱུར་ཚར་ནས། སའི་ཡོངས་སྦྱོང་དེ་གས་དེ་གནང་དགོས་ཀྱི་ཡོད་རེད་བ། སའི་ཡོངས་སྦྱོང་མ་གནང་བ་ཡིན་ན་དེ་ནི་ཅིག་ད་ཁ་སང་གོང་དུ་ས་ཐོབ་ཡོན་ཏན་འབྱུང་ཚུལ་མུ་དྲུག་ཡོད་གསུངས་ཡོང་དུས་ཙང་ནས་དེ་ནི་ཅིག་ཁ་ཤས་ལ་ཡོན་ཏན་དེ་ཐམས་ཅད་རྒྱུ་མ་བསྒྲུབས་ན་འབྲས་བུ་ཡོང་གི་མེད་པ་ཡིན་དུས་མངོན་དུ་གྱུར་མ་ཐུབ་པ་དེ་འདྲ་ཡོང་གི་ཡོད་ཡིན་པ་རེད་བ། དེ་ཡིན་དུས་དེ་ནི་ད་ཞིང་སྦྱོང་ཡག་དེ་ཚོ་དང་ཅིག་ད་ཡོན་སྦྱོང་ཡག་སའི་ཡོངས་སྦྱོང་གནང་ཡག་དེ་ཚོ་གལ་ཆེན་པོ་རེད་གསུང་གི་ཡོད་ས་རེད། བརྒྱུད་པ་འདི་ལ་ཡང་ཐམས་ཅད་ཀྱིས་རྟོགས་པ་དང་ལྡན་བཞིན་དུ་ཐབས་ལམ་ལ་རྩལ་སྦྱངས་པས་ཟེར། ད་ང་རང་ཚོ་ཏེ་ལོ་ནཱ་རོ་མར་པ་མི་ལ་ནས་མར་བརྒྱུད་པའི་དེ་ནི་བརྒྱུད་པ་འདི་ལ་ཡིན་ན་ཡང་དེ་ནི་ཐབས་ལམ་གྱི་རྩལ་དེ་དཔེ་སྦྱངས་གནང་གི་ཡོད་རེད། དེ་སྦྱངས་གནང་དུས་ཙང་ནས་ད་དཔེར་ན་རྗེ་བཙུན་ཆེན་པོ་ཏེ་ལོ་པས་ས་གཞི་ཐམས་ཅད་གསེར་དུ་བྱིན་གྱིས་བརླབས་པའམ། སྤྲུལ་པ་བྱེ་བ་བརྒྱ་བསྟན་པའི་ཡོན་ཏན་ལ་སོགས་པ་ཐམས་ཅད་ཀྱང་ཐབས་ལམ་གྱིས་གྲུབ་པ་ཡིན་པས་ཟེར། ད་རྗེ་བཙུན་ཏེ་ལོ་པ་ལ་ཆ་མཚོན་ནས་བཤད་ནས་དེ་ནི་སྤྲུལ་བསྒྱུར་རྣམ་པ་སྣ་ཚོགས་པ་མཛད་ཐུབ་པ་དེ་གས་ཐམས་ཅད་ཀྱང་དེ་ནི་ཐབས་ལམ་གྱི་ཡོན་ཏན་ལ་བརྟེན་ནས་ཡོང་གི་ཡོད་རེད། དཔལ་ནཱ་རོ་པ་ཆེན་པོ་ཀྱང་དེ་དང་འདྲ་བ་དང་ཟེར་ཏེ་ནཱ་རོ་པ་ཡང་དེ་ག་ནང་བཞིན་རེད་གསུངས་རེད། རྗེ་ལྷོ་བྲག་པས་གྲོང་འཇུག་ལ་སོགས་ཡོན་ཏན་མང་པོ་བསྟན་པ་དང་ཟེར། དེ་ནི་མར་པ་ལྷོ་བྲག་པས་ཡིན་ནས་ཀྱང་དེ་ནི་ཅིག་དཔེར་ན་སེམས་ཅན་དེ་འདྲ་ཤི་བསྡད་པ་དེ་ནི་རོ་དེ་འདྲ་ལ་ཡང་གྲོང་འཇུག་གནང་ནས་ཨ་ནི་རོ་དེ་ཕར་ས་ཆ་གཙང་མ་དེ་འདྲ་ལ་སྐྱེལ་ཡག་ལ་སོགས་པ་དེ་འདྲ་གནང་གི་འདུག་བ། རྣམ་ཐར་ནང་ལ་དེ་འདྲ་གསལ་ཡོང་གི་འདུག་བ། དེ་ཡིན་དུས་ད་གྲོང་འཇུག་སོགས་ཡོན་ཏན་མང་པོ་དང་ལྡན་པ་དང་། རྗེ་བཙུན་ཆེན་པོ། ད་རྗེ་བཙུན་ཆེན་པོ་མི་ལ་རས་པས་ད་རྫུ་འཕྲུལ་ཡ་མ་ཟུང་སྣ་ཚོགས་བསྟན་པ་དང་། ད་རྗེ་བཙུན་གྱི་སྤྲུལ་བསྒྱུར་དང་རྫུ་འཕྲུལ་འདྲེས་པ་དེ་ཚོ་ད་རྣམ་ཐར་ནང་ལ་གཟིགས་ན་ད་བསམ་གྱིས་མི་ཁྱབ་པའི་ངོ་མཚར་ཆེན་པོ་དེ་འདྲ་གསུངས་གནང་ཡོད་རེད་བ། དེ་ཡིན་དུས་སྣ་ཚོགས་བསྟན་པ་དང་། དགུང་ལོ་44་ནས་ཟེར། ད་རྗེ་བཙུན་འདི་གཙོ་བོ་ད་དེ་རེད་བ། གཏུམ་མོའི་ལམ་ལ་བརྟེན་ནས་དེ་ནི་དེ་འདྲའི་གི་མཆོག་ཐུན་མོང་གི་དངོས་གྲུབ་བརྙེས་པ་ཅིག་རེད་འདུག་བ། ཡིན་དུས་དགུང་ལོ་44་ནས་84་བར་དུ་གཏུམ་མོ་གཙོ་གྱུར་གྱི་ཐབས་ལམ་རྩལ་སྦྱངས་པ་ལས་བྱུང་ཟེར། ད་རྗེ་བཙུན་མི་ལ་ད་ཅིག་ལབ་ཕྱི་གངས་ཀྱི་ར་བ་ལ་སོགས་པ་དེ་འདྲས་ལ་ཡ་དེ་ནི་དཔེ་གཏུམ་མོ་སྒོམ་གནང་ནས། དེ་ནི་བསམ་གྱིས་མི་ཁྱབ་པའི་དཔེར་ན་གངས་དང་དེ་འདྲའི་གི་དཀའ་ངལ་མང་པོ་ཡོད་རེད་དེ། ཡིན་ནའི་ཨ་ནི་དེ་གས་གང་གིས་ཀྱང་ཉམ་ང་མེད་པ། ད་དེ་འདྲའི་གི་ཅིག་ཐོག་ནས་ཨ་ནི་གཏུམ་མོ་རྟོགས་པ་མངོན་དུ་གྱུར་ཐུབ་པ་དེ་འདྲ་བྱུང་གནང་བ་རེད་བ། དེ་ཡིན་དུས་ཐབས་ལམ་གྱི་རྩལ་སྦྱངས་པ་ལས་བྱུང་། རྗེ་སྒམ་པོ་པ་དགུང་ལོ་75་ནས་ཡོངས་སུ་མྱ་ངན་ལས་འདའ་ཀ་ཡང་། དབུ་ཁྱུད་བཅུག་ནས་འདི་མེད་ཕལ་ཆེར་པུས་འཁྱུད་མིན་འགྲོ། པུས་མོ་ཟེར་ཡ་དེ། འདའ་ཀ་ནས་ཡང་པུས་འཁྱུད་བཅུག་ནས་ཐབས་ལམ་བསྒོམ་པ་ལ་སོགས་པ་ཟེར། ད་པུས་འཁྱུད་ཟེར་ན་ད་པུས་མོ་ལ་ཡང་སྒོམ་ཐག་རེད་པ། དེ་ཚོ་ཆོད་ནས་ཨ་ནི་ད་དེ་འདྲས་ཀྱི་ཐབས་ལམ་སྒོམ་གནང་གི་ཡོད་རེད་གསུངས་པ་ཡིན་པ་འདྲ། ཐབས་ལམ་བསྒོམ་པ་ལ་སོགས་པ། ད་ལྟ་རྗེ་མཉམ་མེད་བླ་མ་ཡན་ཆད་དུ། རྟོགས་པ་མཐར་ཐུག་བརྙེས་ཀྱང་ཐབས་ལམ་ལ་རྩལ་སྦྱངས་ནས་ཡོན་ཏན་ཐམས་ཅད་གྲུབ་པ་ཡིན་པས། ཨ་ནི་ད་ལྟའི་འཇིག་རྟེན་གསུམ་གྱི་མགོན་པོ་བླ་མ་རིན་པོ་ཆེ་ཡང་རྟོགས་པ་མཐར་ཐུག་བརྙེས་པ་རེད་དེ། ཡིན་ནའི་ཐབས་ལམ་ལ་བརྟེན་ནས་རྩལ་སྦྱང་མང་པོ་གནང་གི་ཡོད་རེད། དེ་ལ་བརྟེན་ནས་ཡོན་ཏན་ཐམས་ཅད་གྲུབ་པ་ཡིན་པས། བདག་ཅག་རྣམས་ཀྱིས་ཀྱང་ཉམས་སུ་ལོངས་དང་། གོང་མ་རྣམ་པ་བཞིན་དུ་ཡོན་ཏན་ཐམས་ཅད་འབྱུང་གསུངས། ད་རྟོགས་ལྡན་ལ་ཡང་ཐབས་ལམ་ལྷག་པར་དགོས་གསུང་ཡ་དེ་ཡིན་པ་འདྲ། དེ་ཡིན་དུས་ད་ཅིག་སྔོན་ལ་ཡ། ད་ཅིག་བླ་མ་མཚན་ཉིད་དང་ལྡན་པའི་དྲུང་ནས་དེ་ནས་ཅིག་ཕྱག་རྒྱ་ཆེན་པོ་གདམས་པ་ལ་སོགས་པ་དེ་འདྲས་ཞུས་ནས། ཨ་ནི་རང་ལ་ཅིག་སེམས་ངོ་མཐོང་ཡ་ལ་སོགས་པ་དེ་འདྲས་ཀྱི་ད་ཅིག་བྱུང་བ་ཡིན་ན་ཡང་། ཨ་ནི་དེའི་རྗེས་ལ་ཡ་དེ་ནི་ཐབས་ལམ་ཆོས་དྲུག་གི་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། དེ་མེད་ན་ཨ་ནི་རང་ལ་ཡང་རྟོགས་པ་ཡོད་ནའི་དེ་ནི་ཉམས་རྟོགས་ཀྱི་ཡོན་ཏན་དེ་ད་ཅིག་ཡོན་ཏན་མངོན་སུམ་དུ་ཕྱི་ལ་སྟོན་ཡ་ཅིག་ཡོད་རེད། བརྩོན་འགྲུས་ལ་སོགས་པ་དེ་ཚོ་སྒྲུབ་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། དེ་ཡིན་དུས་དཔེར་ན་རྗེ་བཙུན་ཆེན་པོས་དེ་གསུངས་འདུག་བ། ཨ་ནི་རྗེ་བཙུན་བྲག་དཀར་རྟ་མཚོ་ལ་བཞུགས་པའི་སྐབས་ནས་དེ་ནི་སེམས་ལ་ནི་ཕྱག་ཆེན་གྱི་རྟོགས་པ་ཞིག་དང་ཕྱག་ཆེན་གྱི་དེ་ནི་རྟོགས་པ་ཅིག་རྒྱུད་ལ་སྐྱེས་ན་ཡང་། དེ་ནི་ཅིག་སྐུ་གཟུགས་ལ་ཡ། དེ་ནི་ཅིག་བཟའ་བཏུང་ལ་སོགས་པ་དེ་འདྲའི་བཅུད་དང་ལྡན་པ་མེད་པ་ཡིན་དུས་ཙང་ནས་དེ་ནི་བདེ་དྲོད་འབར་མ་ཐུབ་པ། ད་དེ་འདྲས་ལ་བརྟེན་ནས་གཏུམ་མོའི་ཡོན་ཏན་དེ་རྒྱུད་ལ་སྐྱེ་མ་ཐུབ་པ་བྱས། ཨ་ནི་གཞུག་གུ་ཨ་ནི་རྫ་གསེར་དང་བེ་ཏ་རེད་པས། ད་བེ་ཏ་སྲིང་མོ་བེ་ཏས་དེ་ནི་ཞལ་ལག་དེ་འདྲས་ཕུལ། ཨ་ནི་དེ་ལ་བརྟེན་ནས་རྗེ་བཙུན་གྱིས་དེ་ནི་ཅིག་དེ་ན་ཨ་ནི་བྱས་ནས་དེ་ནི་རྗེ་བཙུན་མི་ལ་པའི་ཐུགས་རྒྱུད་ལ་ཡ་གཏུམ་མོའི་ཡོན་ཏན་སྐྱེས་ནས་ཨ་ནི་ནང་པ་ལ་ཕེབས་ཐུབ་པ་ལ་སོགས་པ་དེ་འདྲ་བྱུང་བ་རེད་པ། འོ་དེ་འདྲ་ཡིན་དུས་ད་དཔེར་ན་ད་གང་ལྟར་མདོར་ན་བཤད་པ་ཡིན་ན་ད་ཨ་ནི་ཕྱག་ཆེན་སྒོམ་ཡག་དེ་དང་ཨ་ནི་ཅིག་ཐབས་ལམ་གྱི་ཉམས་ལེན་དེ་གཉིས་ཡ་མ་བྲལ་བ་འདྲ་ཅིག་བྱུང་ན་ཨ་ནི་ཡོན་ཏན་ཕུན་སུམ་ཚོགས་པ་ཐོབ་ཐུབ་ཀྱི་རེད་གསུང་གི་ཡོད་པ་འདྲ། གོང་མ་རྣམ་པ་བཞིན་དུ་ཡོན་ཏན་ཐམས་ཅད་འབྱུང་གསུངས། རྡོ་རྗེའི་གསུང་། ད་རྡོ་རྗེའི་གསུང་19་པ་དེ། ཚུལ་ཁྲིམས་ལ་གཅེས་སྤྲས་སུ་བྱེད་པ། རིགས་རྒྱུད་ཁྱད་པར་དུ་འཕགས་པ་བྱ་བ་འདི་ཞུ། ད་རིགས་རྒྱུད་ཁྱད་དུ་འཕགས་པ་ཚུལ་ཁྲིམས་ཞེས་གསུང་ཡ་དེ་ཡིན་པ་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་རྣམས་ཀྱི་ཉོན་མོངས་པ་84000་གི་གཉེན་པོར་ཆོས་ཀྱི་ཕུང་པོ་84000་དུ་གསུངས་པ་ཡང་། དེ་ཉོན་མོངས་པ་དེ་དག་བཅོམ་ནས་ཁམས་གསུམ་གྱི་འཁོར་བ་ལས་འདའ་བར་བྱེད་པ། སྐྱེ་བ་མེད་པའི་དོན་རྟོགས་པ་དེས་བོགས་འདོན་ཅིང་ཉམས་སུ་ལེན་པ་ལ། ཉམས་སུ་ལེན་པ་ལ་ཉོན་མོངས་པ་ཕྲ་བ་སྤོང་དགོས། ཉོན་མོངས་པ་ཕྲ་བ་དེ་སྤོང་བ་ལ་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་བྱེད་དགོས་པར་གསུངས་པས། སྤྱོད་པ་དེ་ཡང་སྔོན་ཇི་ལྟར་གོམས་པ་ཤས་ཆེ་བ་བག་ཆགས་དང་མཐུན་པའི་སྤྱོད་པ་བྱེད་དགོས་པས། ད་རང་གི་ཅིག་བག་ཆགས་ག་འདྲའི་ཤུགས་ཆེ་ཡོད་ནས་དེ་དང་མཐུན་པ་ཅིག་བྱེད་དགོས་ཀྱི་རེད་གསུང་གི་ཡོད་ས་རེད། དེའི་གསང་སྔགས་ཀྱི་སྤྱོད་པ་ལ་བརྟེན་ནས་ཉམས་སུ་ལེན་དགོས་ཟེར་ནས། དང་པོ་དགེ་སློང་ཡིན་ཡང་ད་འདི་གཞན་ཤེས་འདྲ་འདུག་བ། ད་གཞན་ཡང་ཁ་ཅིག་གིས་གསུང་ཡག་ལ་ཡང་འདི་འདྲ་གསུང་གི་ཡོད་ཡིན་པ་རེད། དང་པོ་དགེ་སློང་ཡིན་ཀྱང་དེ་ནས་ངེས་ལྡན་གྱི་ཡོ་བྱད་དྲུག་བསྐྱུར་ནས་ཟེར། ད་དཔེར་ན་ཆོས་གོས་སྣམ་སྦྱར་ལ་སོགས་པ་དེ་ཚོ་ཉེར་མཁོའི་ཡོ་བྱད་དེ་གའི་ཕར་བསྐྱུར་ནས་གསུང་གི་ཡོད་ས་རེད། ལས་ཀྱི་ཕྱག་རྒྱ་མཚན་ཉིད་དང་ལྡན་པ་ནི་ཁྲིད། སྐུ་ལུས་གཅེར་བུ་ནི་བུད། ཐལ་ཆེན་གྱི་ཚོམ་བུ་ནི་ལུས་ལ་བཀོད། རུས་པའི་རྒྱན་དྲུག་ནི་ཐོགས། ད་དབུ་རྒྱན་སྙན་རྒྱན། ད་དེ་ཚོ་རྐང་གདུབ་ཞབས་གདུབ་ལ་སོགས་པ་དེ་ཚོ་རུས་པའི་རེད་བ། ད་བཟོས་པའི་དེ་འདྲས་ཀྱི་རུས་པའི་རྒྱན་དྲུག་ནི་ཐོགས། ཕལ་ཆེར་ཆིབས་པ་ཡང་སྟག་ལ་སོགས་པ་ལ་ཆིབས་ནས། ད་འོག་ལ་ཆིབས་ཡག་དེ་ཚོ་ཡིན་ནའི་ཅིག་གཅན་གཟན་སྟག་ལ་སོགས་པ། ད་གཅན་གཟན་ཁྲོ་བོ་འཇིགས་སུ་རུང་བ་ད་དེ་འདྲས་ལ་ཆིབས་ནས། ཧེ་རུ་ཀའི་ཆ་ལུགས་ཀྱིས་ད་ཆ་ལུགས་དེ་ཧེ་རུ་ཀའི་ཆ་ལུགས་གནང་ནས། ཚོང་འདུས་ཆེན་པོའི་མདོ་དང་། གྲོང་དང་གྲོང་ཁྱེར་གྱི་མདོ་དང་། དུར་ཁྲོད་ལ་སོགས་པ་རྣམས་སུ་རྒྱུ་ཞིང་། གླུ་གར་དང་བྲོ་གཞོང་ལ་སོགས་པ་བྱས་ནས། ད་གླུ་དང་གར་ལ་སོགས་པ་དེ་འདྲས་བྱས་ནས། དེའི་རྟོགས་པ་བོགས་འདོན་པར་བྱེད་པ། སློབ་དཔོན་ཛཱ་ལནྡྷ་ར་ལ་སོགས་པ་ལྟ་བུའམ། ད་རྒྱ་གར་གྱི་གྲུབ་ཆེན་80འི་ནང་གི་ད་སློབ་དཔོན་ཛཱ་ལནྡྷ་ར་ལ་སོགས་པ་དེ་འདྲས་ཡིན་ནའི་འདྲ། ཡང་ན་ཌུམ་བི་ཧེ་རུ་ཀ་ལྟ་བུ། ཌུམ་བི་ཧེ་རུ་ཀ་སྟག་ལ་ཆིབས་པ་ཟེར་གྱི་ཡོད་ད་དེ་ཡིན་པ་འདྲ། ཌུམ་བི་ཧེ་རུ་ཀའམ། ནག་པོ་སྤྱོད་པ་ལ་སོགས་པ་རྒྱ་གར་གྱི་གྲུབ་ཐོབ་ཕལ་ཆེར་ཡིན་པས། ད་རྒྱ་གར་གྱི་གྲུབ་ཐོབ་དེ་གའི་མང་ཆེ་ད་དེ་འདྲས་ཀྱི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་གནང་གི་ཡོད་རེད་གསུངས་པ་ཡིན་པ་འདྲ། རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་དེ་ལྟ་བུ་རྟོགས་པ་བོགས་འདོན་པར་འདོད་པ་ནི་རྒྱ་གར་ན་མང་བ་ཡིན་ཏེ་ཟེར། དེས་ཀྱང་ཉོན་མོངས་ཕྲ་བ་མི་སྤོང་རབ་རིམ་ཞིག་བཅོམ་པ་ཡིན་ནོ་ཟེར། ད་དེ་ཉོན་མོངས་ཕྲ་བ་ནི་སྤོང་ཐུབ་ཀྱི་མ་རེད། ཡིན་ནའི་རབ་རིམ་ཞིག་བཅོམ་གྱི་རེད་གསུངས་པ་ཡིན་པ་འདྲ། བཅོམ་པ་ཡིན་ནོ། འདིར་བཅོམ་པ་ཡིན་ནོ་ཟེར། འདིར་ཞལ་སྔ་ནས། ད་འཇིག་རྟེན་མགོན་པོ་དགོངས་པ་ལ་ཡང་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་མཁན་དེ། བརྟུལ་ཞུགས་ཟེར་མཁན་ཁོ་རང་རང་གི་གོ་བ་ལེན་ཚུལ་དེ་ཡང་འདི་འདྲ་རེད་གསུངས་པ་རེད། འདིར་ཞལ་སྔ་ནས། རིགས་རྒྱུད་ཁྱད་པར་དུ་འཕགས་པ་ཚུལ་ཁྲིམས་རིན་པོ་ཆེ་ཡིན་ཏེ་ཟེར། ད་འཇིག་རྟེན་མགོན་པོ་དགོངས་པ་ལ་རིགས་རྒྱུད་ཁྱད་དུ་འཕགས་པ། རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཁྱད་དུ་འཕགས་པ་དེ་ཚུལ་ཁྲིམས་རྣམ་པར་དག་པ་གསུང་ཡག་དེ་རེད་གསུངས་པ་རེད། ཚུལ་ཁྲིམས་རིན་པོ་ཆེ་ཡིན་ཏེ། དེ་ལ་བརྟུལ་ཞུགས་ཞེས་བྱ་བ་ཟེར། ད་འདི་བརྟུལ་ཞུགས་ཟེར་ཡག་གི་ད་ཚིག་གཉིས་པོ་དེ་ལ་མ་ང་ཚོ་ཚིག་འགྲེལ་འདྲ་བོ་ཅིག་སྐྱོན་ཡོང་དུས་ཙ་ནས། སྤང་བྱ་ཉོན་མོངས་པ་དང་རྣམ་རྟོག་བཏུལ་ནས་ཟེར། ད་བཏུལ་ཟེར་མཁན་དེ་ག་རེ་བཏུལ་དགོས་རེད་ཟེར་ན། ཨ་ནི་སྤང་བྱ་ཉོན་མོངས་པ་དང་རྣམ་རྟོག་བཏུལ་བ་དེ་ལ་ཡ་དེ་ནི་བཏུལ་ཟེར་གྱི་ཡོད་རེད། གཉེན་པོ་ཡེ་ཤེས་ཀྱི་སྟོབས་ལ་ཞུགས་པས་ཟེར། ད་ཞུགས་ཟེར་མཁན་དེ་ད་གཉེན་པོ་ཡེ་ཤེས་ཀྱི་སྟོབས་ལ་ཞུགས་པ། བྱེད་དུས་ཙ་ནས་ད་སྤངས་རྟོགས་ཀྱི་དེ་འདྲས་ཅིག་གསུངས་འདུག་བ། དེ་སྟོབས་ལ་ཞུགས་པ་ལ་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་བས། བརྟུལ་ཞུགས་དེ་ལྟ་བུ་དེ་ཚུལ་ཁྲིམས་ཁོ་ན་ཡིན་ཏེ་ཟེར། ད་དེ་ལྟ་བུའི་བརྟུལ་ཞུགས་དེ་ཨ་ནི་ཉོན་མོངས་བཏུལ། ཨ་ནི་རིག་པའི་ཡེ་ཤེས་ཀྱི་སྤྱོད་པ་ལ་ཞུགས་བྱས་དེ་ད་ཚུལ་ཁྲིམས་རིན་པོ་ཆེ་ཁོ་ན་རེད་ཟེར། ཚུལ་ཁྲིམས་ཁོ་ན་ཡིན་ཏེ། ཐུབ་པ་ཆེན་པོ་གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་དང་ལྡན་པ་དེས། བཅས་པའི་དགག་སྒྲུབ་ཀྱི་བསླབ་པ་རིན་པོ་ཆེ་འདི་ཁོ་ན་རིགས་སྤྱོད་ཁྱད་པར་དུ་འཕགས་པ་ཡིན། ད་འདི་རིགས་ཀྱི་སྤྱོད་པ་ཁྱད་དུ་འཕགས་པ་དེ་ཡིན་གསུངས་རེད། བདག་ཅག་གི་བརྒྱུད་པ་འདིའི་ལམ་རིམ་པ་ལ་སྦྱར་ན། ད་དེ་ལྟ་བུའི་རིགས་སྤྱོད་ཀྱི་སྤྱོད་པ་འདི་ང་རང་ཚོ་ལམ་རིམ་པ་ལ་ཚུར་སྦྱར་ཡོང་ན་རྩེ་གཅིག་རྒྱུད་ལ་སྐྱེས་པ་དེ། ད་འདི་ཚུལ་གཅིག་ལམ་རང་གི་རྒྱུད་ལ་རྟོགས་པ་སྐྱེ་སྟངས་དེ་དང་སྤྱོད་པ་བྱེད་སྟངས་དེ་གཉིས་ཀྱི་ཐོག་ནས་གསུང་གི་འདུག་བ། རྩེ་གཅིག་རྒྱུད་ལ་སྐྱེས་པ་དེ། དཔེར་ན་རྒྱལ་པོའི་བུ་སྐྱེས་མ་ཐག་པ་དེ། རྒྱལ་རིགས་སུ་སྐྱེས་ཀྱང་ཉམ་ཆུང་བས། བྱ་བ་སྒྲུབ་པ་ལ་མཐུ་མེད་པས་རྩེ་གཅིག་ཏུ་སྐྱོང་བ་ལ་རྒྱལ་བུ་གཞོན་ནུའི་སྤྱོད་པ། སྤྱོད་པའི་བྱ་བ་དེ་དང་འཚམས་པའམ་མཐུན་པའི་སྤྱོད་པ་སྐྱོང་བ་ཡིན། ད་འདི་ཚོ་དངོས་གནས་མན་ངག་རང་རེད་འདུག་བ། རྩེ་གཅིག་གི་སྐབས་ལ་ད་མཐུན་པའི་སྤྱོད་པ་ག་རེ་སྐྱོང་དགོས་རེད་ཟེར་ན། བླ་མ་དང་མ་བྲལ་བར་བྱས་ནས་ཟེར། ད་དེའི་སྐབས་ལ་བླ་མ་དང་བྲལ་ན་དེ་ཟེར། ད་ལྟ་རང་མགོ་འཐོམ་གྱི་ཡོད་མ་རེད་བ། མེད་དུས་ཙང་ནས་དེ་ནི་བླ་མ་དང་མ་བྲལ་བར་བྱེད་དགོས་རེད་གསུང་གི་ཡོད་ས་རེད། བླ་མ་དང་མ་བྲལ་བར་བྱས་ནས། ཨ་ནི་དུས་རྟག་པར་གསོལ་བ་བཏབ་པས། དེའི་སྐབས་དུས་དེ་དེ་ནི་གསོལ་འདེབས་དང་དེ་འདྲས་ལ་ཡ་དེ་ནི་ག་རེ་ཟེར་དགོས་རེད། ད་གལ་ཆེན་པོ་བརྩིས་ནས་ད་བླ་མའི་རྣལ་འབྱོར་སྐྱོང་ཡག་ལ་སོགས་པ་དེ་འདྲས་བྱས་པ་ཡིན་ན། ཨ་ནི་དེའི་རྩེ་གཅིག་གི་བོགས་དེ་ཡར་ཐོན་ནས་དེ་ནི་རྟོགས་པ་སྤྲོས་བྲལ་ལ་འཕོ་གི་རེད། སྤྲོས་བྲལ་རྒྱུད་ལ་སྐྱེས་པ་དེས། ད་སྤྲོས་བྲལ་རྒྱུད་ལ་སྐྱེས་སོང་ན་ག་རེ་བྱེད་དགོས་རེད་ཟེར་ན། ད་ཡང་དེ་ལ་ཡང་སྤྱོད་པ་དེ་དབེན་པའི་གནས་སུ་བསྡད་ནས་གསང་སྔགས་ཀྱི་སྤྱོད་པ་བྱས་པའི་རྟོགས་པ་བོགས་ཐོན་ནས་རོ་གཅིག་ཏུ་ན་འཕོ་ཟེར། ད་འདིའི་སྐབས་སུ་དབེན་པའི་གནས་སུ་བསྡད་ནས་གསང་སྔགས་ཀྱི་སྤྱོད་པ་དེ་ཚོ་སྤྱད་པ་ཡིན་ནའི་དབེན་པའི་གནས་སུ་སྤྱད་དགོས་རེད་མ་གཏོགས་ཅིག་གིས་ཨ་ནི་ཅིག་ད་རྒྱ་གྲམ་ལ་སོགས་པ་དེ་འདྲའི་གི་ནང་ལ་བྱས་ཀྱི་མ་རེད་གསུང་གི་ཡོད་ས་རེད། རོ་གཅིག་ཏུ་ན་འཕོ། རོ་གཅིག་བོགས་ཐོན་པ་ལ་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་སྔ་མ་དེ་ལྟ་བུ་བྱེད་པ་ཡིན་ཟེར་བ་ལ། འདིར་དེའི་དུས་སུ་སྟོང་ཉིད་རྒྱུ་འབྲས་མངོན་དུ་གྱུར་པའི་གནད་ཀྱིས་ལྷག་པར་ཚུལ་ཁྲིམས་ལ་གཅེས་སྤྲས་བྱེད་དགོས་པ་ཡིན། འོ་ད་ཡང་འདི་ལ་ཡང་རོ་གཅིག་བོགས་འདོན་བྱེད་པའི་སྐབས་ལ་ད་ཅི་གོང་དུ་གསུང་ཡག་གི་རེད་བ། དེ་ནི་ཅིག་ད་ལུས་ཀྱི་ཅིག་ད་ཆས་ལ་སོགས་པ་དེ་འདྲའི་རུས་པའི་རྒྱན་ཆ་མཆོད་ཡག་ལ་སོགས་པ་དང་། དེ་ནི་སྟག་ལ་ཆིབས་ཡག་ལ་སོགས་པ་ད་དེ་འདྲའི་འདྲ་མི་འདྲ་ཡོད་པ། འོ་དེ་ཚོ་བྱེད་དགོས་རེད་ཟེར་གྱི་ཡོད་རེད་དེ། དེ་མ་རེད་གསུངས་པ་རེད། ད་འདི་རོ་གཅིག་སྐབས་ལ། འདིའི་དུས་སུ་སྟོང་ཉིད་རྒྱུ་འབྲས་མངོན་དུ་གྱུར་པའི་གནད་ཀྱིས་ཟེར། ད་རོ་གཅིག་སྐབས་ལ་ཡང་སྟོང་ཉིད་རྒྱུ་འབྲས་སུ་ལྡང་དགོས་ཀྱི་ཡོད་ཡིན་པ་རེད་བ། གནད་ཀྱིས་ལྷག་པར་ཚུལ་ཁྲིམས་ལ་གཅེས་སྤྲས་བྱེད་དགོས་པ་ཡིན། འོ་ད་སྤྱིར་བཏང་གི་རོ་གཅིག་ཐུགས་རྒྱུད་ལ་འཁྲུངས་པ་ཡིན་ན་དེའི་དཀའ་སྡུག་དེ་རྣམ་རྟོག་ཕྲ་མོ་རེ་རེས་ཀྱང་དེ་ནི་བས་ཅིག་ད་ཡོན་སྐྱོམ་འདྲ་པོ་ཆེན་པོ་ཐུག་གི་ཡོད་ས་རེད་བ། དེ་ཡིན་དུས་དཔེ་མི་སྲིད་པའི་དེ་ནི་བག་ཡོད་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། ཚུལ་ཁྲིམས་ལ་གཅེས་སྤྲས་བྱེད་དགོས་པ་ཡིན་ས། དེ་ལྟར་བྱས་པས་སྒོམ་མེད་དུ་ན་འཕོ་ཟེར། ད་དེ་འདྲའི་བྱས་ན་དེ་ནི་སྒོམ་མེད་དུ་ན་འཕོ། དེ་ནི་ཡང་ཚུལ་ཁྲིམས་ཀྱི་ཕུང་པོ་ཁོ་ནར་འོང་བས་ཟེར། ད་སྒོམ་མེད་ལ་ན་འཕོས་པའི་སྐབས་ནས་དེ་ནི་སངས་རྒྱས་ལ་ཡང་དཔེར་ན་ཚུལ་ཁྲིམས་ཀྱི་ཕུང་པོ། ཏིང་ངེ་འཛིན་གྱི་ཕུང་པོ། ཤེས་རབ་ཀྱི་ཕུང་པོ། ད་ག་རེ། རྣམ་པར་གྲོལ་བའི་ཕུང་པོ། རྣམ་པར་གྲོལ་བའི་ཡེ་ཤེས་ཀྱི་ཕུང་པོ་ཟེར་མཁན་ད་དེ་འདྲའི་ཕུང་པོ་ལྔ་གསུང་གི་འདུག་ག། ད་དེ་ཡིན་དུས་ཟག་མེད་ཕུང་པོ་ལྔའི་ནང་ནས་དེ་ནི་ཡང་སྒོམ་མེད་ལ་སླེབས་དུས་ད་སྤྱིར་བཏང་གི་སྒོམ་མེད་ཆེན་པོ་མངོན་དུ་གྱུར་དུས་ད་མི་སློབ་པའི་ལམ་གྱི་ད་དེ་འདྲ་བཞག་གནང་གི་འདུག་ག། དེ་འདྲ་ཡིན་དུས་དེའི་སྐབས་ལ་ད་ཅིག་གི་ད་ཚུལ་ཁྲིམས་ལ་གཅེས་སྤྲས་སུ་བྱེད་ཡག་དེ་ཨ་ནི་ཚུལ་ཁྲིམས་ཀྱི་ཕུང་པོ་ལ་འོང་གི་རེད། ཁོ་ནར་འོང་བས་མཐར་ཐུག་སངས་རྒྱས་ཀྱི་སྟོབས་བཅུ་དང་། ད་གནས་དང་གནས་མ་ཡིན་པ་མཁྱེན་པ་ལ་སོགས་པའི་སྟོབས་བཅུ་དང་། ཨ་ནི་ད་ཅིག་གི་ཚེ་ལ་དབང་བ་ལ་སོགས་པའི་དབང་བཅུའི་ཡོན་ཏན་རྣམས་འབྱུང་སྟེ་ཟེར། ད་སྟོབས་བཅུ་དང་དབང་བཅུའི་ཡོན་ཏན་དེ་གའི་དེ་ཚུལ་ཁྲིམས་ལ་བརྟེན་ནས་ཡོང་གི་རེད་གསུངས་ཡོད་ས་རེད། དེ་ལྟར་ན་ཚུལ་ཁྲིམས་ནི་དང་པོ་སྟོབས་བཅུ་ལ་སོགས་པ་སངས་རྒྱས་ཀྱི་ཡོན་ཏན་རྣམས་ཀྱི་འབྱུང་གནས་སུ་གསུངས་པ་དང་། གཉིས་པ་ས་བཅུ་མན་ཆད་ཀུན་ལ་སྒྲིབ་པ་ཡོད་པས་དེ་སྤོང་བྱེད་ཀྱི་གཉེན་པོར་གསུངས་པ་དང་། གསུམ་པ། ངོ་ཚ་མེད་པར་ཐོ་ཅོ་སྣ་ཚོགས་སྤྱོད་པ་ནི་ཤིན་ཏུ་སླ་ལ། དགག་སྒྲུབ་ཀྱི་བསླབ་པ་ཚུལ་ཁྲིམས་ལ་གཅེས་སྤྲས་སུ་བྱེད་པ་ནི་ཤིན་ཏུ་དཀའ་བར་གསུངས་པ་དང་ཟེར་བ་ད་འདི་དེ་གསུང་གི་འདུག་བ། དང་པོ་དེ་ཚུལ་ཁྲིམས་ལ་གཅེས་སྤྲས་བྱེད་དགོས་པ་དེ་ད་དཔེར་ན་རྟོགས་པ་མཐོ་པོ་ཆགས་པ་ཡིན་ནའི་ཚུལ་ཁྲིམས་ལ་གཅེས་སྤྲས་བྱེད་དགོས་ཡག་གི་རྒྱུ་མཚན་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་ཡོན་ཏན་སྟོབས་བཅུ་མ་འཇིགས་སྟོབས་བཅུ་དང་དེ་ནས་ཅིག་དབང་བཅུ་ལ་སོགས་པ་དེ་གས་ཐམས་ཅད་ཀྱང་ཚུལ་ཁྲིམས་ལ་བརྟེན་ནས་འབྱུང་གི་ཡོད་རེད། ད་གཉིས་པ་ནས་བཤད་པ་ཡིན་ན་དཔེར་ན་ད་རོ་གཅིག་ཆུང་འབྲིང་ཆུང་གསུམ་དེ་ཚོ་ལ་ད་བྱས་ན་སྒོམ་ལམ་གྱི་རྒྱུད་ཀྱི་བཟོ་འདྲ་ཅིག་གསུང་གི་འདུག་བ། ད་དེ་ཚོ་བཟོ་འདྲ་དེ་འདྲས་ལ་ཡིན་ནའི་དེ་ནི་དཔེར་ན་ས་10་པ་མན་ཆད་ཀུན་ལ་སྒྲིབ་པ་ཡོད་རེད། ཨ་ནི་དེ་སྒྲིབ་པ་དེ་སྤོང་བར་བྱེད་པའི་གཉེན་པོ་ཁྱད་པར་དུ་འཕགས་པ་དེ་ག་རེ་རེད་ཟེར་ན་ཚུལ་ཁྲིམས་རེད། ཨ་ནི་ད་ལྷག་པར་དུ་ཚུལ་ཁྲིམས་ཀྱི་སྤྱོད་པ་གཙང་ཞིང་གནས་ཡ་དེ་དཔེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་དེ་ལ་ཡང་གཅེས་སྤྲས་བྱེད་དགོས་པ་དེ། དེ་ནི་ངོ་ཚ་མེད་པ་ཐོ་ཅོ་སྣ་ཚོགས་བྱེད་ཡ་དེ་ཁོ་ལས་སླ་པོ་རེད་ཟེར། དེ་དཔེར་ན་སྤྱིར་བཏང་གི་མི་ངོ་ཚ་མེད་མཁན་ཁྲེལ་མེད་སྒེར་རེ་དེ་འདྲས་ཀྱི་བྱེད་ཀྱི་ཡིན་ནའི་བྱེད་ཐུབ་ཀྱི་རེད་ཟེར། དེ་གས་ལས་སླ་པོ་རེད་གསུང་གི་ཡོད་རེད། ཡིན་ནའི་ཚུལ་ཁྲིམས་ཀྱི་དགག་སྒྲུབ་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་འདི་ལ་ཨ་ནི་རང་གི་ངོས་ནས་མིག་འབྲས་བཞིན་དུ་སྲུང་ཐུབ་པ་བྱེད་ཡ་དེ་ཤིན་ཏུ་ནས་ཀྱང་ཁག་པོ་ཅིག་རེད་གསུང་གི་ཡོད་ས་རེད། ཤིན་ཏུ་དཀའ་བར་གསུངས་པ་དང་། གསུམ་པ་དེ་ཉམས་སུ་བླངས་པའི་གང་ཟག་ཁྱད་པར་དུ་འཕགས་པ་དང་ཟེར། ད་དེ་འདྲའི་ཅིག་ཉམས་སུ་ལེན་ཐུབ་མཁན་ཅིག་ཡོད་ན་གང་ཟག་དེ་ཁྱད་པར་དུ་འཕགས་པ་རེད་གསུངས་རེད། བཞི་པ་རྒྱ་བོད་གཉིས་ཆར་གྱི་བླ་མ་གྲུབ་ཐོབ་གོང་མ་རྣམས་ཚུལ་ཁྲིམས་ལ་རིགས་དཔྱོད་མཛད་པ་དེ་རྣམས་ཁོ་ན་བསྟན་པ་ལ་ཕན་ཆེ་ཞིང་ཟེར། ད་འདི་བསྟན་པ་སྤྱི་བཙན་དང་གང་ཟག་སྒེར་བཙན་ཅིག་གསུང་གི་འདུག་བ། ད་དེ་ཚོ་གཅིག་པ་ཡིན་པ་འདྲ། དེ་ཡིན་དུས་དཔེར་ན་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་གསུངས་ཡོང་དུས་ད་དེ་འདྲའི་དངོས་གནས་གནང་ཐུབ་མཁན་ཅིག་ཡོད་པ་ཡིན་ན་ཨ་ནི་རྒྱ་བོད་ག་རང་ལ་ཡིན་ནའི་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཡ་དེ་ནི་ཕན་ཐོགས་ཆེན་པོ་གནང་ཐུབ་མཁན་དང་། ཨ་ནི་མི་ཐམས་ཅད་ཀྱི་གཙུག་གི་ནོར་བུ་ལྟ་བུ་ཁྱད་པར་དུ་འཕགས་པ། ད་ལྟ་མངོན་སུམ་ན་སྣང་བས་ཀྱང་རིགས་དཔྱོད་ཚུལ་ཁྲིམས་ཀྱི་ཁྱད་པར་དུ་འཕགས་སོ། དེས་ན་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཞེས་པ་སྟོན་པའི་གསུང་དང་ཡང་མཐུན་ལ་ཟེར། ད་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་མཁན་འདི་ད་ཅི་འཇིག་རྟེན་མགོན་པོ་འགྲེལ་བཤད་སྐྱོན་སྟངས་དེ་ནང་བཞིན་བྱས་པ་ཡིན་ན་དེ་སྟོན་པའི་གསུང་དང་ཡང་མཐུན་གྱི་རེད་ཟེར། སྤྱོད་པ་ཡང་དཀའ་བ་ཅིག་དགོས་པར་གསུངས་པས་ཚུལ་ཁྲིམས་ནི་སྟོན་པའི་གསུང་དང་ཡང་མཐུན་ཟེར། ད་འདི་སྟོན་པའི་གསུང་དང་མཐུན་གྱི་རེད། སྤྱོད་པ་དཀའ་བའི་ཕྱིར་རིགས་དཔྱོད་དུ་འོང་བས། གོང་མ་རྣམས་ཀྱི་རྣམ་ཐར་དང་མཛད་སྤྱོད་ཀྱིས་ཤེས་པ་ཡིན་ནོ་ཟེར། ད་འདི་སྤྱོད་པ་དཀའ་བའི་མཛད་པ་ཅིག་ཡིན་དུས་དེ་ཨ་ནི་གོང་མའི་རྣམ་ཐར་དང་མཐུན་གྱི་ཡོད་གསུང་གི་རེད། ད་དཔེར་ན་སངས་རྒྱས་ནས་བཟུང་སྟེ་ད་ད་ལྟའི་བར་དུ་རྩ་བའི་བླ་མ་རྣམ་པའི་བར་དུ་ད་དེའི་རྣམ་ཐར་དེ་མཛད་སྤྱོད་དེ་ད་དེ་མཐུན་བསྡད་པ་ཅིག་རེད་གསུང་གི་རེད། མཛད་སྤྱོད་ཀྱིས་ཤེས་པ་ཡིན་ཏེ། དེ་ཡང་འཕགས་པ་ཀླུ་སྒྲུབ་ཅེས་པ་ཟེར། ད་འདི་དཔེ་མཚོན་འདྲ་པོ་ཅིག་ལ་ཞུས་པ་ཡིན་ན་གསུངས་པ་རེད། འཕགས་པ་ཀླུ་སྒྲུབ་ཅེས་པ་རྒྱ་གར་གྱི་གྲུབ་ཐོབ་84་ལས། ཁྱད་པར་དུ་འཕགས་པ་སྐུ་བཙུན་པའི་མཐར་ཐུག་པ། མདོ་རྒྱུད་21་ནས་ལུང་བསྟན་པ། དེའི་རིགས་སྤྱོད་ཀྱང་ཟེར། ད་རིགས་ཀྱི་སྤྱོད་པ་དེ་ཡང་ཚུལ་ཁྲིམས་རིན་པོ་ཆེ་ཡིན་ལ་ཟེར། དེ་དུས་ཙ་ནས་ད་ད་ཅིའི་རིགས་སྤྱོད་འདི་འདྲས་ཀྱི་ཉམས་ལེན་བསྟར་ཐུབ་མཁན་འདི་དེ་བསྟན་པ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར། ད་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ་ཡིན་ན་ད་དངོས་གནས་ཨ་ནི་ད་སངས་རྒྱས་ཀྱི་བསྟན་པ་ལ་མཛད་རྗེས་བསམ་གྱིས་མི་ཁྱབ་པ་རེད་བ། དེ་ཡིན་དུས་དེ་རེད་གསུངས་པ་རེད། གཉིས་པ་ཇོ་བོ་རྗེ་ལྷ་གཅིག་ཁ་བ་ཅན་གྱི་བོད་ཡུལ་དུ་ཐུབ་པའི་བསྟན་པ་གསལ་བར་མཛད་པ་དེའི་རིགས་སྤྱོད་ཀྱང་ཚུལ་ཁྲིམས་རིན་པོ་ཆེ་ཡིན་ལ། ད་ག་རེ་ད་ཇོ་བོ་རྗེ་མཉམ་མེད་ཇོ་བོ་རྗེ་བོད་དུ་མ་ཕེབས་པ་ཡིན་ན་དེ་ནི་དངོས་གནས་ཅིག་བོད་ལ་མ་གཞི་སངས་རྒྱས་ཀྱི་བསྟན་པ་ཡོད་རེད་དེ། ཡིན་ན་ཡང་ད་བསྟན་པ་དེ་ལ་ཡ་ཅིག་ཏོག་ཙམ་སྐྱོན་ཆ་འདྲ་པོ་མང་པོ་ཅིག་འདྲེས་བསྡད་ཀྱི་ཡོད་ས་རེད་བ། དེ་ཡིན་དུས་ཨ་ནི་ཇོ་བོ་རྗེས་ད་དེ་གའི་སྤྱོད་པ་ཁྱད་པར་དུ་འཕགས་པ་དེ་འདྲས་ཅིག་ཐུགས་ཉམས་སུ་བཞེས་ནས་ཨ་ནི་བོད་ཡུལ་དུ་འགྲོ་དོན་རྒྱ་ཆེན་པོ་འབྱུང་བའི་རྒྱུ་ཡང་རིགས་སྤྱོད་འདི་ལྟ་བུ་མངའ་བས་བྱུང་སྟེ། ད་ལྟ་གཏམ་ཅིག་གཏོང་ཡང་ཟེར། ད་ལྟ་ང་རང་ཚོ་ཕར་ཚུར་སྐད་ཆ་འདྲ་པོ་ཅིག་བཤད་པ་ཡིན་ནའི་གསུང་གི་རེད། སློབ་དཔོན་འཕགས་པ་དང་ཇོ་བོ་བཀའ་དྲིན་ཆེ་མི་ཟེར་བ་མེད་པ་དང་ཟེར། ད་དཔེར་ན་ཇོ་བོ་བཀའ་དྲིན་ཅན་ཟེར་ཡ་དེ་ད་དངོས་གནས་བསྟན་པ་ལ་བཀའ་དྲིན་ཆེན་པོ་ཡིན་དུས་དེ་བཀའ་དྲིན་ཆེ་ཟེར་བ་རེད། དེ་ཡིན་དུས་མི་ཟེར་བ་མེད་པ་དང་། བདག་ཅག་གི་བརྒྱུད་པ་རིན་པོ་ཆེ་འདི་ལ་ཡང་རྗེ་སྒམ་པོ་པས་ཐུབ་པའི་བསྟན་པ་ལ་སྐུ་རབ་ཏུ་གཤེགས་ནས་རིགས་ཀྱི་སྤྱོད་པ། ཚུལ་ཁྲིམས་རིན་པོ་ཆེ་འདི་ལ་གཅེས་སྤྲས་སུ་མཛད་པས། ད་ལྟ་དྭགས་པོ་བཀའ་བརྒྱུད་བྱ་བ་འཛམ་བུ་གླིང་ཁྱབ་པ་འདི་བྱུང་བ་ཡིན་ཏེ། ད་དངོས་གནས་སྤྱིར་བཏང་གི་ཏེ་ལོ་ནཱ་རོ་མར་པ་མི་ལ་ད་དེ་འདྲའི་སྐབས་ནས་བཀའ་བརྒྱུད་ཀྱི་བསྟན་པ་བྱུང་ཡོད་རེད་དེ། ཡིན་ནའི་བཀའ་བརྒྱུད་ཀྱི་བསྟན་པ་ད་དཔེ་དར་ཁྱབ་ཆེ་ཤོས་འགྲོ་ས་དེ་ཚོ་ད་སྒམ་པོ་པ། ད་སྒམ་པོ་པ་ནས་ད་དངོས་གནས་ཨ་ནི་བརྒྱུད་པ་ཆུ་བོ་གསུམ་འདྲེས་ཀྱི་དེ་ནི་ལམ་ཉམས་ལེན་དུ་གནང་། ཨ་ནི་དངོས་གནས་ཅིག་ལྟ་བ་ཕྱག་རྒྱ་ཆེན་པོ། སྒོམ་པ་ནཱ་རོ་ཆོས་དྲུག་དེ་ནི་སྤྱོད་པ་སྡོམ་གསུམ་གནད་གཅིག་ད་དེ་འདྲས་ཀྱི་ཕྱག་བཞེས་གནང་བ་ལ་བརྟེན་ནས་དེ་ནི་དཔེར་ན་ བསྟན་པ་འཛམ་གླིང་ལ་ཁྱབ་པ་འདི་བྱུང་བ་རེད་གསུངས་པ་རེད། ཁོ་རང་གི་ཞལ་ནས་ཀྱང་ང་བུ་བླ་མ་གོང་མ་རྣམས་ལས་གཞན་ཡོན་ཏན་མེད་ཅེས་ཏེ། ད་དྭགས་པོ་རིན་པོ་ཆེ་ཁོ་རང་གི་ཞལ་ནས་འདི་འདྲ་གསུངས་ཡོད་རེད། ད་ངས་ཅིག་རྟོགས་པའི་ཡོན་ཏན་གྱི་ཐོག་ནས་བཤད་པ་ཡིན་ན་བླ་མ་གོང་མ་དེ་ནས་ཅིག་རྣམ་པ་ཚོ་ལས་ཡོན་ཏན་གལ་ཆེ་ཡོད་མ་རེད། ཡིན་ན་ཡང་ཁོ་བོ་ཐུབ་པའི་བསྟན་པ་ལ་ཕན་ཐོགས་པ་འདི། ད་ངས་ཐུབ་པའི་བསྟན་པ་ལ་ཕན་ཐོགས་པ་འདི་ཨེ་ནི་ཇོ་བོ་རྗེའི་སྐུ་དྲིན་ལ་བརྟེན་ནས་ཐུབ་པའི་བསྟན་པ་ལ་རབ་ཏུ་བྱུང་བ་འདིའི་ཡོན་ཏན་ཡིན་གསུངས་ཟེར། འོ་ད་འདི་ད་ག་རེ་ཟེར་རེད། མཉམ་མེད་སྒམ་པོ་བ་ཁོ་རང་རང་གིས་དེ་འདྲ་གསུངས་པ་རེད་ལ། དེ་ནི་རྗེ་བཙུན་གྱི་མགུར་འབུམ་ནང་ལ་དེ་འདྲ་ཅིག་ཡོད་པ། དེ་ནི་རྗེ་བཙུན་རིན་པོ་ཆེ་གིས་དེ་ནི་སྒམ་པོ་བ་ཕེབས་ཚར་ནས་དེ་ནི་ཁོང་གིས་ཨེ་ནི་གཉིད་ལམ་གྱི་ནང་ལ་ཡང་དེ་ནི་པའི་ངའི་རྩ་ནས་དེ་ནི་བྱ་ཅིག་འཕུར་སོང་ཟེར། ཨེ་ནི་བྱ་དེ་ལ་དེ་ནི་པའི་བྱ་ཕྲུག་མང་པོ་ཆགས་ནས་ཨེ་ནི་དེས་པའི་ནང་པ་ཐམས་ཅད་ཁྱབ་ནས་དེ་ནི་པའི་འོད་ཀྱིས་ཁྱབ་པ་དང་ད་དེ་འདྲ་བྱུང་སོང་། དེ་ནི་ཁོ་བོ་རྣལ་འབྱོར་པ་ཅིག་ཡིན་པ་ལ་དེ་ནི་རྗེས་སུ་ཨེ་ནི་འོ་ད་ངང་པའི་ཁྱུ་ཚོགས་མང་པོ་ཅིག་བྱུང་སོང་གསུངས་པ་རེད་བ། འོ་དེ་རེད། དེ་ཡིན་དུས་ཙང་ནས་དེ་ནི་རྗེས་སུ་ངས་ཨེ་ནི་བསྟན་པ་ལ་ཕན་ཐོགས་པ་འདུག་གསུངས་ནས་དེ་ནི་རྗེ་བཙུན་ཐུགས་དགྱེས་པོ་བྱུང་བ་རེད་གསུང་ཡ་ཅིག་ཡོད་པ། དེ་ཡིན་དུས་ད་དེ་ནི་སྒམ་པོ་པ་ནས་བཟུང་སྟེ་དེ་ནི་བཀའ་བརྒྱུད་ཀྱི་བསྟན་པ་འདི་ལ་དེའི་སྒོ་ནས་རབ་བྱུང་གི་སྡེ་ཡོད་དང་ཡོད་ཀྱི་རེད་དེ། དེའི་རྗེས་ལ་དེ་ནི་རབ་བྱུང་གི་སྡེ་དེ་བསམ་གྱིས་མི་ཁྱབ་པ་ཅིག་འཕེལ་ཡོད་ས་རེད། ཨ་ནི་ལྷག་པར་དུ་དཔེར་ན་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐབས་ལ་དེ་ནི་རབ་བྱུང་གི་སྡེ་དང་དངོས་གནས་བསམ་གྱིས་མི་ཁྱབ་པ་དེ་ནི་དུས་གཅིག་ལ་དེ་ནི་དགེ་སློང་འབུམ་གྱི་ཚུལ་ཤིང་བཞེས་ནས་དབྱར་གནས་བཞུགས་མཁན་དེ་འདྲ་བྱུང་བ་རེད། རྣམ་ཐར་ནང་ལ་གསལ་གྱི་འདུག་བ། འོ་ད་དེ་འདྲ་ཡིན་པ་རེད། རྗེ་སྒམ་པོ་པའི་སྲས་རྣམས་ཀྱི་རིགས་རྒྱུད་ཚུལ་ཁྲིམས་ལ་ཐུགས་སྲིད་དུ་ཆེ་བ་རྗེ་ཕག་མོ་གྲུ་པ་ཡིན་ཟེར། ད་དེའི་ནང་ནས་སྒམ་པོ་པའི་སློབ་མ་རྣམས་ཀྱི་ནང་ནས་དེ་ནི་རིགས་རྒྱུད་ཚུལ་ཁྲིམས་རིན་པོ་ཆེ་ལ་ཡང་ངོས་འཛིན་གནང་ནས་དེ་ལ་ཡང་རྩིས་ཆེན་པོ་གནང་མཁན་དེ་འགྲོ་མགོན་ཕག་མོ་གྲུ་པ་རེད། བོད་ཡུལ་དུ་བསྟན་པ་རྒྱས་པར་མཛད་པའམ། དེ་བཞིན་དུ་འཇིག་རྟེན་མགོན་པོ་ནས་ད་ལྟ་རྗེ་མཉམ་མེད་བླ་མ་ཡན་ཆད་ཀྱི་རིགས་རྒྱུད་ཚུལ་ཁྲིམས་ཁོ་ན་ཡིན་ཏེ། དམ་པ་དང་པོ་རྒྱུད་དང་འགྲེལ་པ་དྲི་མ་མེད་པའི་འོད་ལས། རྡོ་རྗེ་འཛིན་པ་རབ་འབྲིང་ཐ་མ་གསུམ་དུ་གསུངས་པས། རང་རེའི་རྗེས་འབྲང་གི་སྲས་རྣམས་ཀྱིས་ཀྱང་རིགས་རྒྱུད་ཁྱད་འཕགས་ཚུལ་ཁྲིམས་རིན་པོ་ཆེ་ལ་གཅེས་སྤྲས་སུ་བྱེད་དགོས་པས་ཟེར། ད་འདི་ཁ་སང་གོང་དུ་མང་པོ་གསུངས་ཚར་སོང་བ། ད་ཅིག་དུས་འཁོར་དང་ལ་སོགས་པ་དེ་འདྲས་ནས་གསུངས་དུས་དེ་ནི་རྡོ་རྗེ་སློབ་དཔོན་རབ་འབྲིང་ཐ་གསུམ་གྱི་ནང་ནས་དེ་ནི་ཨེ་ནི་རབ་དགེ་སློང་འབྲིང་དགེ་ཚུལ་ཨེ་ནི་ཐ་མ་དགེ་བསྙེན་རེད་གསུང་ཡ་ཅིག་ཡོད་པ། ད་དེ་གསུང་གི་ཡོད་ས་རེད། གཅེས་སྤྲས་སུ་བྱེད་དགོས་པས་ཟེར། ད་གཅེས་སྤྲས་སུ་བྱེད་ཚུལ་འདི་ཚོ་ད་དངོས་གནས་རང་ནོར་ཡིན་ཀྱང་བྱིན་ལེན་བྱེད་པ་དང་ཟེར། ད་སྔོན་ཚུལ་ཁྲིམས་ཆུང་ཙག་ཅིག་འདྲ་ཡིན་ན་ཡང་དེ་ལ་ཡང་སྣང་ཆུང་ཁྱད་གསོད་འདྲ་བོ་བྱེད་ཡ་ཡོད་མ་རེད། ཡིན་རྒྱུ་རང་གི་ནོར་ཡིན་ན་ཡང་དེ་ནི་དེ་བྱིན་ལེན་བྱེད་ཡ་དང་། ཐུན་ཚོད་དུ་རུང་བ་ལ་རུང་ཆུ་འདེབས་པ་ལ་སོགས་པ་ཟེར། ད་ཞལ་ལག་ལྟ་བུ་ཅིག་ལ་ཡིན་ནའི་རུང་ཆུ་འདེབས་པ་ལ་སོགས་པ་ཕྲ་ཞིང་ཕྲ་བ་ནས་སྒྲུབ་པ་དང་ཟེར། ད་དེ་འདྲའི་གི་ཅིག་ལག་ལེན་གྱི་ཐོག་ནས་ཕྲ་མོ་ནས་ལག་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཉོན་མོངས་པ་ཕྲ་རགས་དང་བཅས་པ་ཐམས་ཅད་སྤོང་ཞིང་། ད་ཉོན་མོངས་པ་ལས་ད་ཅིག་ང་རང་ཚོ་ཉོན་མོངས་པ་ཕྲ་མོ་གཅིག་ནས་འགོ་ནས་བཅོམ་ཐུབ་པ་ཡིན་ན་ཁོ་ཉོན་མོངས་དེ་སྟོབས་མ་རྒྱས་པའི་སྐབས་ལ་བཅོམ་ཡ་ལས་སླ་པོ་ཡོད་རེད་བ། ཨེ་ནི་ཉོན་མོངས་དེ་སྟོབས་རྒྱས་ཚར་རེ་ཅིག་ལ་བཅོམ་ཡ་དེ་ཨེ་ནི་ཏོག་ཙམ་དཀའ་ངལ་ཆེ་ཡོད་མི་རེད། དེ་ཡིན་དུས་ཨེ་ནི་དཔེར་ན་རྒྱུན་དུ་དྲན་ཤེས་བཞིན་ལ་བརྟེན་ནས་ཨེ་ནི་ཉོན་མོངས་པ་ཕྲ་རགས་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་གས་ཐམས་ཅད་སྤང་ཐུབ་པ་ཅིག་དགོས་ཀྱི་རེད། རྟོགས་པ་བོགས་འདོན་པ་ནི་རིགས་རྒྱུད་ཚུལ་ཁྲིམས་རིན་པོ་ཆེ་ཡིན་པས་དེ་ལ་ནན་ཏན་བྱེད་པ་གལ་ཆེ་གསུངས་སོ། ད་ཕྱག་རྒྱ་ཆེན་པོའི་རྟོགས་པ་དེ་བོགས་འདོན་བྱེད་ཡ་དེ་ད་བོགས་འདོན་ཡག་ཤོས་དེ་ཨ་ནི་སྤྱོད་པ་ཚུལ་ཁྲིམས་རིན་པོ་ཆེ་ཉམས་སུ་ལེན་ཡ་དེ་ཡིན་གསུངས་པ་ཡིན་པ་འདྲ། དེ་ལ་ནན་ཏན་བྱེད་པ་གལ་ཆེ་གསུངས། ད་དེ་ནས་གཤམ་ལ་ཡ་རྡོ་རྗེ་གསུང་20པ་དེ། བུ་སུ་ཀུ་ཆོས་གསུམ་མེད་ན། ཞི་བ་ཉན་རང་ཡིན་བྱ་བ་འདི་བཞུགས། དེ་ལ་སངས་རྒྱས་ཀྱི་ཆོས་ཐམས་ཅད་སེམས་ཉིད་གཏན་ལ་འབེབས་པ་གཅིག། དེ་བླ་མ་ལ་རག་ལས་ཏེ་སྡུད་པ་ལས། སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བསྟན་ཏོ་ཞེས། ཡོན་ཏན་ཀུན་གྱི་མཆོག་མངའ་རྒྱལ་བས་དེ་སྐད་གསུངས་ཟེར། ད་དེ་རེད། སངས་རྒྱས་ཀྱི་ཆོས་ཐམས་ཅད་ད་དགེ་བའི་བཤེས་གཉེན་ལ་རག་ལས་པ་ཡིན་གསུངས་པ་དེ་རེད་བ། ཡིན་པ་འདྲ། ཞེས་དང་སློབ་དཔོན་མཚན་ལྡན་གྱི་རྟེན་འབྲེལ་ཚོགས་པ་ལས་བྱུང་བའི། རྟོགས་པ་དེ་སྐྱོང་བ་ལ་སྤྱོད་པ་དུས་ཚོད་དང་འབྲེལ་བ་གལ་ཆེ་སྟེ། སྔར་ལྟར་སྤྱོད་པ་བྱེད་པ་ལ་རྣལ་འབྱོར་རྣམ་པ་བཞིའི་མཐར་ཐུག། སྒོམ་དུ་མེད་པར་རྟོགས་པར་ན་ཕོད་པ་ན། དེ་ཉིད་ངང་ནས་འགྲོ་བའི་དུས་སུ། ད་སྒོམ་མེད་ཀྱི་རྟོགས་པ་རྒྱུད་ལ་སྐྱེས་སོང་ན་གསུང་གི་ཡོད་ས་རེད། དེ་ཉིད་ངང་ནས་འགྲོ་བའི་དུས་སུ། ཤིང་ལོ་རླུང་ཁྱེར་གྱི་སྤྱོད་པའམ། ད་ཤིང་ལོ་དེ་རླུང་གིས་ཁྱེར་ན། ད་ཁོ་ཟ་བསྡད་མེད་པའི་སྤྱོད་པ་ཟེར་དེ་རེད་བ། ཁོ་ག་པར་ཁྱེར་འགྲོ་ཡིན་མིན་མགོ་ཚོས་ཡ་ཡོད་མ་རེད་བ། ཤིང་ལོ་རླུང་ཁྱེར་གྱི་སྤྱོད་པའམ། མཉམ་གཞག་ཆེན་པོ་བུ་སུ་ཀུ་སྤྱོད་པ་བྱ་བ། བུ་ཛ་ཟ་བ་དང་སུ་ཏ་ཉལ་བ། ཀུ་ཐ་ར་བཤང་བ་འགྲོ་བ་ཡིན་ཏེ། རེ་ཞིག་ལུས་འདི་བརྟན་པའི་ཕྱིར་དུ། ད་རེ་ཞིག་ད་ལུས་པོ་འདི་བརྟན་པའི་ཕྱིར་དུ། ཟ་བ་དང་ཉལ་བ་འཆག་གསུམ་གྱི་འདུ་ཤེས་ཙམ་མ་གཏོགས་པ། ཕྱི་ནང་གི་བདེ་སྡུག་མཐོ་དམན་གང་ལ་ཡང་ཞུམ་ཁེམ་མེད་པར། མཉམ་གཞག་དེ་ཉིད་ལས་མི་གཡོ་བ་སློབ་དཔོན་ལོ་ཧི་པ་དང་སློབ་དཔོན་ཞི་བ་ལྷ་ལྟ་བུ་ཡིན་པས། གསང་བ་འདུས་པའི་བཤད་རྒྱུད་གཉིས་མེད་རྣམ་རྒྱལ་ལས། དེ་ལྟ་བུ་དེ་ལ་སྤྲོས་བཅས་ཀྱི་སྤྱོད་པ་དང་སྤྲོས་མེད་ཀྱི་སྤྱོད་པ་དང་། ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་གསུམ་དུ་འདུས་པས། ད་དེ་ལ་ཡང་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་གསུམ་ཡོང་གི་རེད། སྤྲོས་བཅས་ཀྱི་སྤྱོད་པ་ནི་རྒྱལ་པོའི་ཚུལ་བཟུང་ནས། དང་པོ་བདེ་བའི་ཏིང་ངེ་འཛིན་སྐྱེ་བར་བྱ་བའི་ཕྱིར་གནས་དང་གྲོགས་ཡོ་བྱད་ལ་བརྟེན་ནས་ཉམས་སུ་ལེན་ཏེ། གནས་ཕོ་བྲང་ཡིད་དུ་འོང་བ་གྲོགས་བཙུན་མོ་དང་འཁོར་གཡོག་དཀྱིལ་འཁོར་གང་དུ་བཞུགས་པའི་ལྷ་གྲངས་དང་མཉམ་པ་དངོས་སུ་འགོད་ཅིང་། ཡོ་བྱད་བདེ་བ་སྐྱེད་པའི་རྫས་དང་ལོངས་སྤྱོད་རྒྱ་ཆེན་པོ་རྣམས་བསྟེན་ཏེ། བདེ་བའི་ཏིང་ངེ་འཛིན་བསྒོམས་ནས་དེས་རྟོགས་པ་དེ་བོགས་འདོན་པ་ཡིན་ལ། ད་འདི་བོད་ཀྱི་གཞན་གྱི་བཞེད་ཚུལ་ཡིན་ས་རེད། བོགས་འདོན་པ་ཡིན་ལ། དེ་བསྟེན་པ་ན་སྤྲོས་མེད་ཀྱི་སྤྱོད་པ་ནི། རྐྱེན་དེ་ལྟ་བུ་ལ་མི་ལྟོས་པར་འབག་དང་ལྡེར་སོ་དང་། ལྡེར་སོ་ཟེར་ན་ད་སྐུ་འདྲ་རེད་པ། དེ་འདྲ་མིན། ལྡེར་སོ་དང་རི་མོ་ལ་བརྟེན་པ། དཀྱིལ་འཁོར་གྱི་ལྷ་གྲངས་དང་མཉམ་པ་བཀོད་དེ་དེ་ལ་བརྟེན་ནས། རང་གི་ཏིང་ངེ་འཛིན་ཡུལ་དུ་བྱས་ནས་བསྒོམས་ཏེ། དེའི་རྟོགས་པ་བོགས་འདོན་པ་ཡིན། ད་དམིགས་རྟེན་འདྲ་པོ་ཅིག་བཞག་ནས་དེའི་སྒང་ནས་རྟོགས་པ་བོགས་འདོན་བྱེད་ཀྱི་ཡོད་རེད། དེ་ལ་བོགས་ཐོན་ནས་ཤིན་ཏུ་སྤྲོས་མེད་ནི་རྐྱེན་གཞན་གང་ལ་ཡང་མི་ལྟོས་པར་རང་ཉིད་ལྷར་བསྒོམས་པའི་ཏིང་ངེ་འཛིན་བསྒོམས་ནས་དེའི་རྟོགས་པ། ཏིང་ངེ་འཛིན་གྱི་འདུ་ཤེས་ཙམ་ལ་ཡང་མི་གནས་པས། ད་མཐར་ཏིང་ངེ་འཛིན་གྱི་འདུ་ཤེས་ཙམ་ལ་ཡང་མི་གནས་པས། དེ་ལ་བུ་སུ་ཀུའི་ཆོས་གསུམ་པོ་དེ་ལ་ཟ་ཉལ་བཤང་གཅི་འདོར་བ་རེད་བ། ད་དེ་གའི་གསུམ་མ་གཏོགས་པ་ཨ་ནི་སྤྱོད་ལམ་གཞན་དག་གང་ཡང་ཡོད་མ་རེད། སྤྱོད་པ་གང་ཡང་ཡོད་མ་རེད། སློབ་དཔོན་ལོ་ཧི་པ་ལྟ་བུ་ཟ་བ་ཡང་ཆེས་ཆེར་མི་གཉེར་ཏེ། ཉ་པས་ཉ་སྐྱུ་ལ་སོགས་པ་བོར་བ་གསོལ་ཏེ་ཟེར། ད་སློབ་དཔོན་ལོ་ཧི་པ་ལྟ་བུ་ཡིན་ན་ཨ་ནི་སྤྱིར་གྱི་ཞལ་ལག་གི་མང་པོ་མཆོད་ཀྱི་མེད་པ་ཡིན་པ་རེད། ཨ་ནི་ལྷག་པར་དུ་ཅིག་མཆོད་པ་དེ་ཉ་པ་དེ་འདྲའི་གི་ཉའི་རྒྱུ་མ་གཡུག་བཞག་པ་དེ་ཚོ་ཚུར་བསྒྲུགས། ཨ་ནི་དེ་འདྲའི་གསོལ་ནས་བཞུགས་བསྡད་ཀྱི་ཡོད་ས་རེད་བ། བོར་ཏེ་དེ་ལྟ་བུའི་སྤྱོད་པ་དེ་སྤྱོད་པ་ཐམས་ཅད་ཀྱི་མཐར་ཐུག་པ་ཡིན་ཞེས་ཟེར་ཟེར་བ། ད་འདི་འདྲས་དེ་སྤྱོད་པ་ཐམས་ཅད་ཀྱི་མཐར་ཐུག་རེད་ཟེར་གྱི་ཡོད་རེད་ཅེས། ད་འདི་སྐབས་དེ་ཡང་གཞན་གྱིས་དེ་འདྲའི་གསུང་སྲོལ་ཡོད་ས་རེད་བ། དེ་གཞན་བཞེད་འདྲ་པོ་རེད་འདུག་ཨ་ནི་འདིར་ཞལ་སྔ་ནས་ཟེར། དེ་ལྟར་ཡིན་མོད་ཀྱི་ཟེར། ད་སྤྱིར་བཏང་གི་འདི་གཞན་བཞེད་ཀྱི་ཐོག་ནས་ཡང་ཅི་ག་རེ་ཟེར། སྤྱི་བཞེད་ཀྱི་ཐོག་ནས་ད་ཏོག་ཙམ་ཅིག་ཡང་མ་འཇིག་རྟེན་མགོན་པོ་ཁོ་རང་གི་དགོངས་ཚུལ་དེ་གསུང་གི་འདུག་བ། དེ་ལྟར་ཡིན་མོད་ཀྱི་ཟེར། དེ་ལྟ་བུ་ཡང་ཆོས་གསུམ་དང་མི་ལྡན་ན་ཟེར། གལ་སྲིད་ད་དཔེར་ན་དེ་འདྲའི་གི་འགྲོ་འཆག་ད་ཟ་ཉལ་བཤང་གཅི་འདོར་གི་ད་དེ་འདྲའི་ལྟ་བུ་མ་ཡིན་པའི་བུ་སུ་ཀུའི་སྤྱོད་པ་དེ་འདྲའི་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། ཨ་ནི་དེ་ལ་ཡང་ད་དེ་འདྲའི་གི་རྟོགས་པ་སླེབས་ཏེ་ཡོད་ནའི་ཆོས་གསུམ་ལྡན་དགོས་ཀྱི་རེད། ཆོས་མི་ལྡན་ན་ཞི་བ་ཉན་རང་གང་རུང་གཅིག་ལས་མི་འོང་གསུངས་ཟེར། ད་འདི་ཡིན་དུས་ད་ཆོས་གསུམ་དང་མ་ལྡན་ན་དེ་ནི་ཅིག་ཐོ་ལ་ལ་བརྒྱབ་ནས་ད་ཉན་རང་གི་འབྲས་བུ་ཙམ་རེད་མ་གཏོགས་དེ་ལས་ལྷག་གི་གང་ཡོང་གི་མ་རེད། དེ་ཡིན་དུས་ད་ཆོས་གསུམ་ཚང་དགོས་པ་འདི་ག་རེ་རེད་ཟེར་ན། ཉེས་པའི་སྤུ་རིས་མཐོང་བའི་ཚུལ་ཁྲིམས་དང་གཅིག་ད་འདི་ཡིན་པ་འདྲ། ཉེས་པའི་སྤུ་རིས་མཐོང་བའི་ཚུལ་ཁྲིམས་དང་གཅིག་ཡོན་ཏན་དགོས་པར་གོ་བའི་སྒྲུབ་པ། ཚད་མེད་སྙིང་རྗེས་བསྐུལ་བའི་གཞན་ཕན་དང་གསུམ་ཟེར་བ། ད་འདི་ཆོས་གསུམ་པོ་དེ་འདི་ཡིན་པ་རེད། དང་པོ་ཚུལ་ཁྲིམས་ནི་ད་གཤམ་ལ་མར་འགྲེལ་བཤད་གསུང་གི་འདུག་བ། དང་པོ་ཚུལ་ཁྲིམས་ནི་རང་གི་རྒྱུད་ལ་བལྟས་པས་ཉོན་མོངས་པ་ཤིན་ཏུ་ཕྲ་བ་འདུག་ན་དེ་སྤང་དགོས། མ་སྤངས་ན་ཁྱད་པར་གོང་མ། ཁྱད་པར་གོང་མ་ལྟ་སྨོས་ཀྱང་ཅི་དགོས་ཏེ་ཟེར། ད་དེ་འདྲ་ཡིན་པ་རེད། ད་རང་རྒྱུད་ལ་ཉོན་མོངས་པ་ཤིན་ཏུ་ཕྲ་བ་ཅིག་འདུག་ནས་དེ་སྤང་དགོས་ཀྱི་རེད། གལ་སྲིད་ཉོན་མོངས་ཕྲ་མོ་རེད་བསམ་གཡུག་བཞག་པ་ཡིན་ན་དེས་དེ་ནི་ཁྱེད་རང་གི་སྤངས་རྟོགས་ལ་སྒྲིབ་ཡོང་གི་རེད་གསུང་གི་རེད། མ་སྤངས་ན་ཁྱད་པར་གོང་མ་མ་ཐོབ་པ་ཅི་སྨོས་ཏེ། སློབ་དཔོན་འཕགས་པ་རྫ་ཕུང་ལ་ཆགས་པའི་གནོད་སྦྱིན་མོ་མ་གྲུབ་པ་དང་། སློབ་དཔོན་ཆོས་མཆོག་གིས། སློབ་དཔོན་ཆོས་མཆོག་གིས་ཟེར། སློབ་དཔོན་ཆོས་མཆོག་གིས་ཚད་མ་ཆོས་མཆོག་བརྩམས་པ། ཚད་མ་ཆོས་མཆོག་ཨེ་ཡིན། སློབ་དཔོན་ཆོས་གྲགས་ཡིན་ན། སློབ་དཔོན་ཆོས་མཆོག་ཟེར། སློབ་དཔོན་ཆོས་མཆོག་གིས་ཚད་མ་ཆོས་མཆོག་བརྩམས་པ་ཤིན་ཏུ་ལེགས་པས། སྙིང་ཁྲག་ནས་ཆགས་ཤིང་ཀླད་ལ་བསྐོར་བས། སྔར་ནི་ཚུལ་ཁྲིམས་ཀྱི་བདེན་པའི་བྱིན་རླབས་ཀྱིས་ནངས་རེ་བཞིན་ཤིང་སྐམ་པོ་ལ་མེ་ཏོག་བདུན་བདུན་སྐྱེ་བ་ལས། དེའི་ཉིན་པར་སྔར་ལས་མ་བྱུང་བ་ལྟ་བུ་སྟེ། རྒྱུད་དག་པ་དེ་ལ་ ཉེས་པའི་སྤུ་རིས་ཤིན་ཏུ་ཕྲ་བ་ཡང་གསལ་བས། ཕྱིན་ཆད་ཉེས་བྱས་ཕྲ་མོ་ལ་ཡང་མི་འཇུག་པ་ཞིག་འོང་། དེ་ལྟར་ན་སློབ་དཔོན་ཆོས་མཆོག་ལྟ་བུ་ཆེན་པོ་བཞི་ལྡན་ཞིག་ཡིན་ཡང་། དེའི་ཤོར་སྐལ་རེ་འོང་ན་གཞན་དག་ལྟ་སྨོས་ཀྱང་ཅི་དགོས་པས། ཕྲ་ཞིང་ཕྲ་བའི་ཉོན་མོངས་པ་རྒྱུད་ལ་འདུག་ཀྱང་དེ་སྤོང་དགོས་པར་མེད་ཁ་མེད་ཀྱི་ཆོས་གཅིག་ཡིན་གསུངས་རེད། ད་འདི་ཉེས་པ་ཕྲ་མོ་ནས་སྤོང་དགོས་རེད། ད་འདི་དཔེ་འདྲ་པོ་གཅིག་གཉིས་བཞག་ན་ནི་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ནི་གནོད་སྦྱིན་མོ་བསྒྲུབས་ནས་དེ་ནི་རྫ་བུམ་གཅིག་ཡག་པོ་གཅིག་ཡོད་ས་རེད་བ། དེ་རྫ་བུམ་དེ་ལ་བལྟས་ཚེ་དེ་རྫ་བུམ་ཡག་པོ་འདུག་དགོངས་པ་འདྲ་བོ་གཅིག་ཡོད་དུས་དེ་ལ་ཡང་ད་ཞེན་ཆགས་ཕྲ་མོ་འདྲ་བོ་གཅིག་ཡོད་རེད་བ། ཨ་ནི་དེའི་རྗེས་ལ་དེའི་སྐབས་ལ་གནོད་སྦྱིན་མོ་བསྒྲུབས་ནས་གནོད་སྦྱིན་མོ་ངོས་མ་བསྟན་པ་བྱས། ཨ་ནི་དེའི་གཞུག་གུ་རྫ་བུམ་དེ་ཆག་ནས་ད་ཆག་པ་ཡིན་དུས་ཁོ་རྫ་བུམ་དེ་ལ་ཞེན་ཆགས་ཡོད་མ་རེད་བ། གནོད་སྦྱིན་མོ་དངོས་སུ་འགྲུབ་ཐུབ་པ་རེད་ཟེར་གྱི་དེ་འདྲའི་གླེང་གཞི་འདྲ་པོ་ཅིག་ཡོང་གི་འདུག་བསམ་སོང་། ད་དེ་གསུང་གི་ཡོད་ས་རེད། ད་འདི་སློབ་དཔོན་ཆོས་མཆོག་ཡིན་ན་སློབ་དཔོན་ཆོས་གྲགས་ཡིན་ན་ད་འདི་ཕལ་ཆེར་ཚད་མའི་བསྟན་བཅོས་བརྩམས་ན་འདི་ནི་མཆོད་བརྗོད་འདི་དཔེ་ཤིན་ཏུ་ཡག་པོ་བྱུང་འདུག་དགོངས་ནས་ཁོ་རང་གིས་དེ་ནི་དེ་ལ་ད་དེ་ཡིན་པ་འདྲ་འཆད་རིགས་འབྲི་ས་དེ་ཡང་ནང་པ་ལ་བཏང་ནས་དེ་ནི། ད་ཁོ་རང་དགའ་པོ་འདྲ་བྱུང་དུས་ཨེ་ནི་ད་དེ་འདྲས་བྱེད་དུས་ད་ཁོ་རང་གི་བསྟན་བཅོས་བརྩམས་པ་དེ་ལས་ཅིག་ཁོ་རང་ཐུགས་ལ་ཡང་ཅིག་དཔེ་དགའ་བ་འདྲ་བོ་ཅིག་དང་བདེ་བ་འདྲ་བོ་ཅིག་སྐྱེས་པ་ཡིན་དུས་ད་དེ་ལ་ཏོག་ཙམ་ཆགས་པ་འདྲ་བོ་ཅིག་རེད་བ། དེ་འདྲས་ཡིན་དུས་དེ་ནི་དཔེར་ན་རྒྱུན་དུ་སློབ་དཔོན་ཁོ་རང་དཔེ་ཚུལ་ཁྲིམས་རྣམ་པར་དག་པ་ཡིན་དུས་ཨ་ནི་དེ་འདྲས་ཀྱི་བདེན་པའི་བྱིན་རླབས་ཀྱིས་ཤིང་སྐམ་པོ་དེ་ཚོ་ཤིང་སྐམ་པོ་ཅིག་ཡོད་ས་རེད་བ། ཨ་ནི་ཤིང་སྐམ་པོ་དེ་ལ་ཉི་མ་རེ་རེ་ལ་ཡང་མེ་ཏོག་གསར་པ་དེ་འདྲ་བདུན་བདུན་འཁྲུངས་ཀྱི་ཡོད་ས་རེད་བ། ཨ་ནི་དེ་ནི་གཞུག་གུ་དེ་བྱེད་དུས་ཙ་ནས་དེ་ནི་ཁོ་རང་ལ་ཡང་དེ་འདྲའི་གི་ཅིག་ད་ཁོ་རང་གི་རྩོམ་ལ་ཡང་དཔེ་དགྱེས་པ་དང་ཆགས་པའི་ད་དེ་འདྲའི་གི་རྣམ་པ་འདྲ་བོ་ཅིག་ཡོད་དུས་དེའི་ཉེས་བྱས་ཕྲ་མོ་དེ་ཨ་ནི་མེ་ཏོག་གཉིས་མར་ཆག་ནས་མེ་ཏོག་ལྔ་ལས་མ་སྐྱེས་པ་རེད། ད་དེ་འདྲ་ཅིག་གསུངས་འདུག་བ། ད་དེ་དཔེ་རེ་ཞིག་ཡིན་པ་འདྲ། དེ་ཡིན་དུས་ད་སྤྱི་བཏང་གི་ཁོང་རྣམ་པ་ལྟ་བུ་ལས་དཔེར་ན་ཉེས་པ་ཕྲ་མོ་དེ་འདྲ་ཅིག་གི་འབྱུང་ལྡོག་ལ་བརྟེན་ནས་ཨ་ནི་ཅིག་གི་རང་གི་སྤངས་རྟོགས་ཀྱི་ཡོན་ཏན་ལ་སྒྲིབ་བྱ་འདྲ་པོ་དེ་འདྲ་ཡོང་གི་ཡོད་པ་ཡིན་དུས་དེ་ང་རང་ཚོ་ཉེས་པ་ཆུང་ས་དང་ཕྲ་ས་ནས་དེ་ནི་ཧ་གོ་བ་བྱས་ནས་སྤང་དགོས་ཡ་དེ་གནད་འགག་ཅིག་རེད་ཟེར། ད་འདི་ཆོས་གསུམ་པོ་དེའི་ནང་ནས་ཆོས་གཅིག་དེ་འདི་ཡིན་པ་འདྲ། གཉིས་པ་ཡོན་ཏན་དགོས་པར་གོ་བའི་སྒྲུབ་པ་ནི། རང་གི་རྒྱུད་ལ་བལྟས་པས་འཕགས་པ་རྣམས་ཀྱི་བྲལ་བ་དང་རྣམ་པར་སྨིན་པའི་ཡོན་ཏན་མི་འདུག་པས་ཟེར། ད་དེ་རྣམས་ལ་དགོས་པར་གོ་བའི་རང་ཉིད་ཀྱི་རྒྱུད་ཐོག་འདིར་སྒྲུབ་དགོས་ཏེ། སངས་རྒྱས་ཀྱི་ཆོས་ཚད་མེད་ཅིག་བསམ་གྱིས་མི་ཁྱབ་པ་སྒྲུབ་པ་ལ་རྒྱུ་ཡང་དེ་དང་མཉམ་པ་མ་བསྒྲུབས་ན་མི་འབྱུང་བས། རྒྱུ་ཚད་མེད་པ་ལ་བརྟེན་ནས་ནམ་མཁའི་མཛོད་སྒྲུབ་པར་བྱེད་པ་ཡིན། ཞེས་དང་། ནམ་མཁའི་མཛོད་དེ་ནི་ཟད་མི་ཤེས་ཤིང་མཐར་ཐུག་པ་མེད་པ། ཚད་མེད་དང་བྲལ་བའི་ཆོས་ཀྱི་དབྱིངས་དང་མཉམ་ཞིང་། སེམས་ཅན་གྱི་ཁམས་དང་མཉམ་པའི་འཁོར་འདས་ཀྱི་དགེ་ལེགས་ཡོན་ཏན་ཐམས་ཅད་མ་ཚང་བ་མེད་པ་ཟེར་བ་ལ་ཡིན་ཏེ། ད་འདི་གཉིས་པ་དེ་ཡོན་ཏན་དགོས་པར་གོ་བའི་སྒྲུབ་པ་ཟེར་མཁན་དེ་ཡིན་པ་རེད། དེ་ཡིན་དུས་ད་དེ་ཐམས་ཅད་ཚུར་རང་རྒྱུད་ལ་སྦྱར་ནས་རང་ལ་བརྟག་དཔྱད་བཏང་ཡ་རེད་འདུག་བ། ད་ད་ཅི་དང་པོ་དེ་རང་གི་རྒྱུད་ལ་ཅིག་ཉེས་པ་ཕྲ་མོ་གོས་ཀྱི་འདུག་མི་འདུག་དེ་བརྟག་དཔྱད་བཏང་། དེ་བརྟག་དཔྱད་བཏང་ཚར་དུས་ཙ་ནས་དེ་ནི་རང་གི་རྒྱུད་ལ་ང་རང་ཚོ་ཅིག་རང་གི་རྒྱུད་ལ་ཅིག་བརྟག་ཡོང་དུས་ད་ད་ལྟ་ང་རང་ཚོ་རྒྱུད་ལ་ཅིག་ད་དཔེར་ན་འཕགས་པའི་ནི་དེ་འདྲས་ཀྱི་བྲལ་དང་རྣམ་པར་སྨིན་པའི་ཡོན་ཏན་དེ་འདྲས་འདུག་གམ་མི་འདུག་དཔེར་ན་འབྲས་བུ་སངས་རྒྱས་ཀྱི་སའི་ཡོན་ཏན་ཡོད་དམ་མེད། ད་དེ་མེད་པ་ཡིན་ནའི་ཡང་མིན་ན་དཔེར་ན་ད་ལྟ་ཨ་ནི་པའི་ས་དང་པོའི་ད་དེ་འདྲས་ཀྱི་ཡོན་ཏན་དང་རྟོགས་རིགས་དེ་འདྲས་འདུག་མི་འདུག་རང་གིས་ཅིག་བརྟག་དཔྱད་བཏང་དུས་ཡོད་མ་རེད་བ། དེ་མེད་དུས་ཙ་ནས་ད་དེ་སྒྲུབ་དགོས་པ་ཅིག་ཧ་གོ་དགོས་རེད་གསུང་གི་ཡིན་པ་རེད། ད་དེ་སྒྲུབ་པར་བྱེད་པ་ལ་དེ་ནི་རྒྱུ་ཚད་མེད་པ་ཅིག་ལ་བརྟེན་པ་ཡིན་དུས་ཨ་ནི་རྒྱུ་ཚད་མེད་པ་ཅིག་ཡིན་དུས་དེ་ནི་པའི་སྤྱོད་པ་རྣམས་ལ་ཚད་ཡོད་མ་བྱས་པ་གསུངས་ཡོད་རེད་བ། དེ་ནང་བཞིན་ད་ཡོན་ཏན་རྣམས་ལ་ཚད་བཟུང་མེད་པ་དང་སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་གསུངས་པ་ནང་བཞིན་གྱི་དེ་ནི་ཡོན་ཏན་ལ་ཚད་བཟུང་མེད་པ་བྱས་ནས་དེ་ནི་དེའི་སྒོ་ནས་སྒྲུབ་དགོས་ཀྱི་རེད་གསུང་གི་ཡོད་ས་རེད། དེ་ནས་སེམས་ཅན་གྱི་ཁམས་དང་མཉམ་པའི་འཁོར་འདས་ཀྱི་དགེ་ལེགས་ཀྱི་ཡོན་ཏན་ཐམས་ཅད་མ་ཚང་བ་མེད་པ་ལ་ཟེར་བ་ཡིན་ཏེ། ད་དེ་བླ་མ་ལ་རག་ལས་པས་བླ་མ་མཚན་ཉིད་དང་ལྡན་པ་ལ་གདམས་ངག་དང་རྗེས་སུ་བསྟན་པ་ཐོབ་ནས། ད་ཡོན་ཏན་སྒྲུབ་དགོས་ཀྱི་ཡོད་ན་ཡང་སྒྲུབ་ཚུལ་ཤེས་དགོས་རེད་བ། སྒྲུབ་ཚུལ་ཤེས་དགོས་པ་ཡིན་དུས་ཨ་ནི་དང་པོ་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་བསྟེན་དགོས་ཀྱི་ཡོད་རེད། ཨ་ནི་བླ་མ་མཚན་ཉིད་དང་ལྡན་པ་བསྟེན་པ་ཙམ་གྱིས་མ་ཡིན་པ་ཨ་ནི་དེའི་གདམས་ངག་དང་རྗེས་སུ་བསྟན་པ་ཐམས་ཅད་ཚུལ་བཞིན་དུ་ཐོབ། ད་ཚུལ་བཞིན་དུ་ཐོབ་ནས་ད་ལུང་ཐོབ་སོང་དབང་ཐོབ་སོང་བསམ་པ་ཙམ་གྱིས་མ་ཆོག་པ་ཡིན་པ་རེད། དེ་ཡིན་དུས་གནས་རིགས་དྲུག་གི་དགོན་པ་ལ་བརྟེན་ཅིང་ཟེར་ད་དབེན་པའི་རི་ཁྲོད་འགྲིམ་དགོས་ཀྱི་རེད། སྒྲུབ་པ་ཚུལ་བཞིན་དུ་ཉམས་སུ་བླངས་ནས་ཡོན་ཏན་དེ་དག་འབྱུང་བའི་རྒྱུ། ཕུན་སུམ་ཚོགས་པ་སྒྲུབ་དགོས་པའི་མེད་ཁ་མེད་ཀྱི་ཆོས་གཉིས་པ་དེ་ཡིན་གསུངས་འདུག་ད་ཆོས་གསུམ་གྱི་ནང་ནས་གཉིས་པ་དེ་དེ་བྱས། གསུམ་པ་ཚད་མེད་སྙིང་རྗེས་བསྐུལ་བའི་གཞན་ཕན་ནི་ཟེར། ད་གསུམ་པ་དེ་ཚད་མེད་པའི་སྙིང་རྗེས་བསྐུལ་བའི་གཞན་ཕན་གྱི་བསམ་པ་ཅིག་དགོས་ཀྱི་རེད། རང་གི་རྒྱུད་ལ་ བལྟས་པས་ཞི་བ་ཐོབ་པར་འདོད་པའི་སེམས་འདུག་ན་སྤངས་ནས་གཞན་དོན་བྱེད་དགོས་ཏེ། ད་འདི་དངོས་གནས་ཅིག་ང་རང་ཚོ་རང་གི་རྒྱུད་ལ་ཅིག་ལྟ་གི་ཡིན་ན་འདི་མང་པོ་ཡོང་གི་རེད་བ། ད་སྤྱིར་གྱི་རང་གི་བྱ་བ་ཅིག་སྒྲུབ་ཁག་བྱས་པ་ཡིན་ནའི་དེ་སྒྲུབ་པའི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་རེད། དཀའ་ངལ་མང་པོ་ཅིག་འཕྲད་དགོས་དུས་ད་ལྟ་ཆོས་སུ་སྐད་མི་འདུག་དེ་ལས་གཡུག་ཤོག་སྐྱུར་ཤོག་རེད་བ། དེ་ལས་རང་སོ་སོ་ཕར་ཅིག་ད་ཁ་ཁུ་སིམ་ས་ཅིག་ལ་བསྡད་བཞག་ན་དགའ་གི་རེད། ད་མི་གཞན་དག་གིས་ད་ཅིག་ཕན་ནས་འདྲ་ད་ངས་ཕན་ཐོགས་ནི་གལ་བྱེད་ཐུབ་མི་འདུག་བསམ་དེ་འདྲས་ཀྱི་ཡང་གཞན་པའི་བློས་བཏང་ཡག་གི་རེད་བ། ད་དངོས་གནས་ཅིག་ཉན་རང་གི་ཞི་བདེ་སྒྲུབ་ཡག་གི་བསམ་པའི་བཟོ་འདྲ་དེ་འདྲས་སྐྱེ་མི་སྲིད་པ་མ་རེད་བ། ད་སྐྱེ་སྲིད་པ་ཅིག་རེད་བ། དེ་ཡིན་དུས་རང་ལ་ཡ་རྒྱུད་ལ་ཡ་ཚད་མེད་ཀྱི་སྙིང་རྗེ་ཅིག་འདུག་མི་འདུག་དེ་ཨེ་ནི་བསམ་བློ་བཏང་དགོས་ཡ་ཅིག་རེད་གསུང་གི་ཡོད་ས་རེད། སེམས་འདུག་ན་སྤངས་ནས་གཞན་དོན་བྱེད་དགོས་ཏེ། དེ་ཡང་གནས་སྐབས་དང་མཐར་ཐུག་གཉིས་ལས། མཐར་ཐུག་གཙོ་བོ་བྱེད་པ་ཡིན་པས། ད་གཞན་ཕན་བྱེད་ཡག་དེ་ལས་ཡང་གནས་སྐབས་དང་མཐར་ཐུག་གཉིས་ཀྱི་ཁེ་ཕན་གྱི་ཐོག་ནས་བསམ་བློ་བཏང་དགོས་རེད། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ལྟར། གནས་སྐབས་སུ་རང་གཞན་གཉིས་ཀ་ལ་སྡུག་བསྔལ་ཡང་མཐར་ཐུག་ཕན་པའི་དོན་ཅིག་བལྟ་དགོས་པ་ཡིན། འོ་ད་གཞན་ཕན་ཟེར་དུས་ཙ་ནས་ད་ང་རང་ཚོ་སྤྱིར་བཏང་གི་འཇིག་རྟེན་འདིའི་སྒང་གི་ད་ཅིག་ད་ལྟོ་གོས་གཏམ་གསུམ་ལ་སོགས་པ་དེ་འདྲས་ལ་ཅིག་ཕན་ཐོགས་བྱེད་ཡག་འདྲ་པོ་ཅིག་བསམ་བློ་བཏང་ན་དེ་འགྲིག་གི་མེད་པ་རེད་གསུངས་པ་རེད། ད་ཡིན་དུས་མཐར་ཐུག་དེ་ལ་ཡང་ཕན་ཐོགས་དང་མ་ཐོགས་ཀྱི་བསམ་བློ་ཅིག་བཏང་དགོས་ཀྱི་རེད་གསུངས་རེད། དེ་ལྟར་མ་ཡིན་པའི་གནས་སྐབས་ཀྱི་གཞན་དོན་དེ་སྙིང་རྗེ་བས་མ་ཕོད་ཟེར་ནས། གནས་སྐབས་ཀྱི་གཞན་དོན་དེ་སྙིང་རྗེ་བས་མ་ཕོད་ཟེར་ནས། མི་རེ་རེ་དང་གཉིས་གཉིས་ཀྱི་ངོར། རང་གཞན་གྱི་བདེ་སྐྱིད་ཐམས་ཅད་ཀྱི་འབྱུང་གནས། ཆོས་རིན་པོ་ཆེ་དོར་ནས་ཕན་བཏགས་པ་དེ་ཕན་བཏགས་པར་མི་འོང་ཟེར། རེད་ད། ད་ང་སྙིང་རྗེ་ཆེ་ག་རེ་ཟེར་བ་རེད་ད། མ་བྱས་རང་བྱས་བྱུང་སོང་ཟེར་མཁན་འདྲ་པོ་འདི་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ཕན་བཏགས་པར་མི་འོང་། སེམས་ཅན་ཐམས་ཅད་དྲིན་ཅན་གྱི་མ་ཡིན་པས། མ་དེ་རྣམས་ཀྱི་སྡུག་བསྔལ་མཐོང་བས། རང་གཞན་གྱི་དོན་སྒྲུབ་པ་ལ་རང་ཉིད་རྟོགས་པ་དང་ལྡན་པར་བྱས་ཏེ། བདག་པོ་ཚགས་སུ་བཅུག་ནས་སེམས་ཅན་གྱི་དོན་བྱེད་དགོས། དོན་བྱེད་པ་ལ་རྟོགས་པ་མེད་ན་བྱེད་ལུགས་མི་ཤེས་ཟེར། ད་དོན་བྱེད་པ་དེ་ལ་རྟོགས་པ་མེད་ན་བྱེད་ལུགས་མི་ཤེས་པ་རེད་ཟེར། བྱང་ཆུབ་ཀྱི་སེམས་མེད་ན་ཐེག་དམན་དུ་འགྱུར་བས། དེ་གཉིས་མེད་ན་དགེ་བའི་རྩ་བ་ཅི་བྱས་ཀྱང་སངས་རྒྱས་ཀྱི་རྒྱུར་མི་འགྱུར་བས། ད་སྟོང་ཉིད་སྙིང་རྗེ་དང་འབྲེལ་བའི་བསམ་པ་རྣམ་དག་འདི་བྱིན་གྱིས་བརླབས་པའི་བྱང་ཆུབ་ཀྱི་སེམས་ཤིག་ཡོད་ན། སྤྱོད་ལམ་རྣམ་བཞི་ཐམས་ཅད་དུ་དགེ་བའི་རྩ་བ་ཅི་བྱས་ཐམས་ཅད་དང་། ཐ་ན་ལུས་ངག་གི་རྣམ་འགྱུར་ཐམས་ཅད་ཀྱང་སེམས་ཅན་གྱི་དོན་དུ་འགྲོ་བ་ཞིག་འོང་སྟེ། དེ་བསོད་ནམས་ཐམས་ཅད་འདུས་པའི་ཏིང་ངེ་འཛིན་བྱ་བ་ཡིན་པས་ཟེར། ད་འདི་ད་བསོད་ནམས་ཐམས་ཅད་འདུས་པའི་ཏིང་ངེ་འཛིན་ཟེར་མཁན་འདི་ག་འདྲའི་ཅིག་ལ་གོ་བ་འདྲ་བོ་བཞེས་དགོས་རེད་ཟེར་ན། ཨ་ནི་ལུས་ངག་གི་ཐ་ན་རང་གི་སྤྱོད་ལམ་རྣམ་བཞི་དགེ་བ་རྩ་བ་ཐམས་ཅད། ཨ་ནི་ལུས་ངག་ཡིད་གསུམ་གྱི་རྣམ་འགྱུར་དང་བཅས་པ་ཐམས་ཅད་ཀྱང་དེ་ནི་འགྲོ་བ་སེམས་ཅན་གྱི་དོན་དུ་ཕན་པ་འབའ་ཞིག་ཏུ་ཡོང་བ་དེ་འདྲ་ཅིག་བྱུང་ན་བསོད་ནམས་ཐམས་ཅད་འདུས་པའི་ཏིང་ངེ་འཛིན་བྱ་བ་ཡིན་ལ་གསུངས་རེད། དེ་ལྟར་ན་སངས་རྒྱས་པའི་རྒྱུ་དྲུང་པོ་བྱང་ཆུབ་ཀྱི་སེམས་ཡིན་པས། ཚད་མེད་སྙིང་རྗེས་བསྐུལ་བས་ཟེར། ད་ཚད་མེད་པའི་ད་སྙིང་རྗེ་དེ་ལ་ཡང་ཚད་བཟུང་དུ་མེད་པ་ཚད་མེད་ཀྱི་སྙིང་རྗེས་བསྐུལ་བས། གཞན་ཕན་གྱི་བྱང་ཆུབ་སེམས་རིན་པོ་ཆེ་འདི་དགོས་པས། མེད་ཁ་མེད་ཀྱི་ཆོས་གསུམ་མོ་ཟེར། ད་འདི་ཆོས་གསུམ་མིན་ཏེ་ཉན་རང་ཁྱད་པར་མེད་གསུང་ཡ་དེ་ཡིན་པ་རེད། ད་དེ་ཆོས་གསུམ་པོ་དེ་ཅིག་རང་གི་རྒྱུད་ལ་ཉོན་མོངས་པ་ཕྲ་བས་ཀྱང་མ་གོས་པ་བྱེད་ཡག་གི་ཆེད་དུ་དེ་ལ་བརྟག་དཔྱད་བཏང་ནས་དྲན་ཤེས་བཞིན་བསྟེན་ཡག་གཅིག་ཨ་ནི་གཉིས་པ་དེ་རང་གི་རྒྱུད་ལ་ད་ད་ལྟ་ཅིག་འབྲས་བུ་ས་ལམ་གྱི་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་རྟོགས་པའི་ཡོན་ཏན་འདྲ་བོ་དེ་འདྲ་མེད་པ་ཡིན་དུས་དེ་འབད་བརྩོན་ཆེན་པོའི་སྒོ་ནས་སྒྲུབ་དགོས་པ་ཧ་གོ་ཡ་དེ་དང་གཉིས། ཨ་ནི་གསུམ་པ་དེ་དངོས་གནས་ཚད་མེད་པའི་སྙིང་རྗེ་ཆེན་པོ་ཅིག་ལ་བརྟེན་ནས་ཨ་ནི་ཅི་བྱས་ཐམས་ཅད་དེ་ནི་གཞན་དོན་འབའ་ཞིག་ཏུ་སྒྲུབ་ཐུབ་པ་ད་དེ་འདྲས་ཀྱི་དེ་ཅིག་དགོས་ཀྱི་རེད། གལ་སྲིད་དེ་འདྲས་མེད་པ་ཡིན་ན་ད་ཅིག་སྟོང་ཉིད་ཀྱི་ལྟ་བ་ཡོད་པ་ཙམ་ཅིག་ལ་བརྟེན་ནས་བསྡད་པ་ཡིན་ན་དེ་ནི་ཧ་ཐོ་ནས་ཅིག་ཉན་རང་གི་འབྲས་བུ་ཐོབ་ཀྱི་རེད་མ་གཏོགས་དེ་ཡོང་གི་མ་རེད་ཟེར། དེ་ཡིན་དུས་ད་འདི་ཡིན་པ་རེད། གཉིས་པ་སློབ་དཔོན་ཞི་བ་ལྷ་ལྟ་བུ་ནི་ཆོས་གསུངས་པ་ཡོད་པར་ཁོང་རང་གི་བརྩམས་ཆོས་དེ་རྣམས་ཀྱིས་གསལ་བ་ཡིན་ཏེ་ཟེར་བ་ད། ད་ལྟ་ད་སྤྱོད་འཇུག་རིགས་དེ་འདྲ་གཟིགས་ཡོང་པ་ཡིན་ན་དེའི་ནང་ནས་དེ་ནི་དཔེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་རང་གི་ཉམས་ལེན་གྱི་ཐོག་ནས་དངོས་གནས་ཅིག་ད། སྐྱོན་སྤང་ཡག་དགེ་བ་སྒྲུབ་ཡག་ཨ་ནི་སེམས་ཅན་གྱི་དོན་གནང་ཡག་དེ་གས་དེ་ཁོང་གི་བརྩམས་ཆོས་དེ་ཚོ་ནང་ནས་གསལ་པོ་ཡོད་རེད་གསུངས་པ་ཡིན་པ་རེད། གསལ་བ་ཡིན། དེ་ལྟར་ན་རྩ་བའི་ཚིག་20་པ་འདི་ནི་ཚོམས་རྣམ་པ་བདུན་ལས། ཁྱད་པར་ལྟ་སྒོམ་སྤྱོད་པའི་གནད་བསྡུས་བསྟན་ཏེ་ཚོམས་དྲུག་པའོ། ས་ད་འདི་ཚོམས་དྲུག་པ་དེ་ཚང་སྐྱེ་བ་འདི་ཡི་སྐྱེས་བུ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་གཉིས་པོ་ཐོབ་པར་ཤོག་འོ་ད་དེ་རིང་དེ་ཞུས་ན་དེ་ནི་ཡང་།